འཛམ་གླིང་ཕྱོགས་མཐའ་གང་སར་བཞུགས་པའི་རྒྱ་ཆེའི་གཟིགས་མོ་བ་ཡོངས་ལ་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། དེ་རིང་གི་བརྙན་ཐུང་དེ་ནང་དོན་གཙོ་བོ་ག་རེ་ཞུས་པ་ཡིན་ན། ས་གནས་ནིའུ་ཡོག་དང་ནིའུ་ཇར་སིའི་བོད་རིགས་སྤྱི་མཐུན་ཚོགས་པས་གོ་སྒྲིག་ཞུས་པའི་ཐོག་སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་གི་སྤྱི་ཁྱབ་འགན་འཛིན་འབུམ་རམས་པ་དགེ་བཤེས་བློ་བཟང་སྨོན་ལམ་མཆོག་ནས་སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་ངོ་སྤྲོད་དང་འབྲེལ་བཀའ་སློབ་གསུང་བཤད་གནང་བའི་བརྙན་པར་ཚན་པ་གཅིག་རྒྱ་ཆེའི་གཟིགས་མོ་བ་རྣམས་སྤྱན་ལམ་དུ་གཟིགས་འབུལ་ཞུ་ཡ་ཡིན། ཐུགས་ལྷོད་ལྷོད་བྱས་བྱས་གསན་གཟིགས་གནང་རོགས་གནང་། ཐུགས་རྗེ་ཆེ། ནས་ནམ་དེ་སྐུ་ངོ་དོན་གཅོད་འབྲེལ་ཐུབ་པ་རེད། ཨ་ནི་འདི་ནས་བོད་རིགས་ཚོགས་པའི་ཚོགས་གཙོ་གཞོན། ཨ་ནི་འདི་ནས་ཨ་ད་ལྟའི་སྐུ་ངོ་རྣམ་པ་དང་། ཨ་ནི་རྣམ་པ་ལྷན་རྒྱས་ལ་ཡ་ཨ་ནི་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་ཨ་ད་ལྟའི་བཅར་བྱས་རྣམ་པ་ཚོ་ངོ་སྤྲོད་ཞུ་ཡ་དེ་བོད་མི་དང་མིས་བཟོས་རིག་ནུས་ཀྱི་མ་འོངས་པ་ཟེར་ཡ་དེ་ད་ག་ད་དེ་གི་བརྗོད་གཞི་འདི་ག་ནས་རྣམ་པ་ཚོ་ལ་ཡ་ཨ་ནི་ཅིག་སྐད་ཆ་རུ་ཏོག་ཙམ་ཅིག་བཤད་ཐུབ་ན་བསམ་ཤག་ཨ་ནི་ཁོང་རྣམ་པ་ཚོ་ལ་ཁ་སང་འདུག་ཞུས་པ་ཡིན། ཨ་ནི་འདི་ད་ལྟ་ན་ག་ཚོད་རེད། དེ་ལ་ཡང་ངས་ཅིག་ངོ་སྤྲོད་ཞུ་ག་གཅིག་དེ་ད་ང་ཚོ་ད་ལྟ་དེ་སྨོན་ལམ་བརྡ་འཕྲིན་ཞིབ་འཇུག་ཁང་ཟེར་ཡ་དེ་ག་འདྲ་ཡིན་མིན་ངོ་སྤྲོད་མདོར་བསྡུས་ཅིག་བྱས། ཨ་ནི་དེ་ནས་བོད་པ་སྤྱི་དང་ལྷག་པར་དུ་བཙན་བྱོལ་བོད་མིའི་མ་འོངས་པའི་སྤྱི་ཚོགས་ཀྱི་གནས་སྟངས་དེ་ངོ་སྤྲོད་བླངས་བྱས། ཨ་ནི་དེ་ནས་བོད་ཀྱི་སྐད་ཡིག་དང་ཨ་ནི་འདི་སྒང་ལ་ཡང་ད་སྤྱི་ཚོགས་ཀྱི་ལྟ་སྟངས་དང་ཨ་ནི་འདི་གི་ལམ་ལུགས་དེ་ག་འདྲ་ཡོད་མེད་ཏོག་ཙམ་ཅིག་ཞུ་ཐུབ་ན་བསམ་བྱུང་། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་ཤེས་ཡོན་དང་སྐད་ཡིག་གི་འཛིན་སྐྱོང་ཨ་ནི་དེ་དང་འབྲེལ་བའི་ལམ་ད་འཛམ་བུ་གླིང་ལ་འགྱུར་བ་ག་རེ་ག་རེ་འགྲོ་གི་ཡོད་མེད་དེ་ཞིག་ཅིག་རེད། ཨ་ནི་དེ་ནས་ད་མིས་བཟོས་རིག་ནུས་ཟེར་དེ་དེ་AI ཟེར་དེ་དེ་རེད། འདི་གི་མ་འོངས་པའི་གནས་སྟངས་དེ་ད་འཛམ་གླིང་སྤྱི་དང་ལྷག་པར་དུ་ད་ང་རང་ཚོ་ག་འདྲ་ཆགས་ཀྱི་ཡོད་མེད་བཅས། ཨ་ནི་ད་དེ་ལས་ཀྱང་གལ་ཆེ་བ་དེ་མ་འོངས་པའི་ང་ཚོ་ལོ་10་གི་ནང་ལོགས་ལ་ཡ། ཨ་ནི་བོད་ཀྱི་སྐད་ཡིག་རིག་གཞུང་ད་དེ་བཞིན་འཛིན་སྐྱོང་སྤེལ་གསུམ་ག་འདྲ་བྱེད་དགོས་ཀྱི་ཡོད་མེད་ད་འདི་ག་ལ་ང་རང་གི་བསམ་ཚུལ་ད་དེ་འདྲ་ཅིག་རྣམ་པ་ཅིག་ཞུ་ཐུབ་ན་བསམ་བྱུང་། གཙོ་བོ་དེ་དེ་འདྲ་ཅིག་ཡིན། ཨ་ནི་དེ་ནས་ད་དེ་སྨོན་ལམ་བརྡ་འཕྲིན་ཞིབ་འཇུག་ཁང་ཞུ་དེ་དེ་དང་པོ་དེ་ད་ང་རང་མིང་ལ་བློ་བཟང་སྨོན་ལམ་ཞུ་བ་རེད། ཨ་ནི་ད་དེ་འདྲའི་ཅིག་གི་སྒེར་ཅིག་གི་མིང་ཐོག་ནས་འགོ་རུ་ཅིག་བཙུགས་བྱས། ཨ་ནི་དེ་ནས་རིམ་པས་ཅིག་2002་དུ་བ་ཅིག་ནས་བྱས་ནས་ཅིག་གློག་ཀླད་འདྲ་ཅིག་བེད་སྤྱོད་བཏང་འགོ་བཙུགས། ཨ་ནི་དེ་ནས་ཅིག་གི་ཡིག་གཟུགས་རིམ་པ་དང་ཨ་ནི་དེ་བྱས་བྱས། ཨ་ནི་གཞུག་གུ་དེ་གོང་ས་མཆོག་གི་ལམ་སྟོན་གཞི་བཟུང་བྱས་བྱས། ཨ་ནི་རྡ་རམ་ས་ལ་ལ་ང་ཚོ་སྨོན་ལམ་བརྡ་འཕྲིན་ཞིབ་འཇུག་ཁང་ཟེར་ཅིག་2012་ལ་བཙུགས་བྱས། ཨ་ནི་དེ་ནས་ཅིག་ཚིག་མཛོད་འདྲ་མི་འདྲ་བཟོ་ཡ་དང་མཉེན་ཆས་འདྲ་མི་འདྲ་བཟོ་ཡ་ད་དེ་འདྲའི་གི་ཨ་ནི་སྤྱི་ཚོགས་སྒང་ལ་ཡ་ད་མདོར་ན་ཨ་ནི་མཉེན་ཆས་ཁག་37་ཙམ་ཅིག་བཟོས་ཤག་ཨ་ནི་འདི་འདྲའི་ཅིག་རིན་མེད་དུ་འགྲེམས་སྤེལ་ཞུས་བྱས། ཨ་ནི་ཅིག་བོད་ཕྱི་ནང་གཉིས་ཆ་ལ་ཅིག་ཕན་ཐོགས་ར་ཅིག་གང་ལ་གང་འཚམ་ཅིག་བྱུང་ཆོག་པའི་གནས་སྟངས་འདི་འདྲ་ཅིག་ཡིན། ཨ་ནི་འདི་ནས་དེ་ང་ཚོ་གི་ཅིག་བཙན་བྱོལ་ནང་གི་གཙོ་བོ་དེ་ང་ཚོ་འདས་པའི་ལོ་10་ནང་ལོགས་ལ་ཡ་ཨ་ནི་དགོན་སྡེ་ཁག་ལྷག་པར་དུ་ད་རིས་སུ་མ་ཆད་པའི་བླ་ཆེན་ཁག་རྣམ་པའི་རྒྱབ་སྐྱོར་དང་རོགས་རམ་ལ་བརྟེན་བྱས། ཨ་ནི་ང་ཚོ་ཆོས་བརྒྱུད་ཁག་གི་ནང་ལོགས་ལ་ཡ་ང་ཚོ་གཙོ་བོ་རུ་ཅིག་ལས་འགུལ་དང་མཉམ་ལས་བྱས་ཏེ་གཙོ་བོ་རུ་ཅིག་བྱས་བྱས། གཙོ་བོ་དེ་ད་ང་ཚོ་སྨོན་ལམ་ཚིག་མཛོད་ཆེན་མོ་ཞུ་དེ་འདི་ང་ཚོའི་ལས་གཞི་དེ་འདུག་སེ་སྤེལ་བ་རེད། ད་འདི་ང་ཚོའི་ཅིག་ལས་གཞི་གལ་ཆེ་ཆེ་ཆགས་ཀྱི་ཡོད། ཨ་ནི་འདི་ངས་ངོ་སྤྲོད་འདི་ཞུ་བ་ཞིག་ཡིན། ཨ་ནི་འདི་ནས་ང་ཚོ་ཅིག་རྒྱལ་སྤྱིའི་སྡིངས་ཆ་ད་གཙོ་བོ་དེ་མིན་རྒྱལ་སྤྱིའི་བོད་རིག་པའི་ཚོགས་ཆེན་སྐབས་སོ་སོ་རེད། ཨ་ནི་འདི་ལ་ཡང་ང་ཚོ་ཅིག་བཙན་བྱོལ་བོད་མིའི་ཁོ་གར་ཚོགས་རེད། ཕ་གི་ལ་ཅིག་རྒྱ་ནག་འདྲ་བོ་བྱས་ན་ཅིག་ཕ་གི་ལ་ཅིག་འགྲེམས་སྟོན་བྱེད་ཡ་དང་ཚོགས་འདུ་སྐོང་ཡ་དང་མཛད་སྒོ་ཚོགས་ཡ་དེ་འདྲ་འདྲ་མི་འདྲ་བྱེད་ཀྱི་ཡོད་རེད། ང་རང་ཚོས་ད་ཅི་ཐུབ་གང་ཐུབ་བྱེད་ཡ་དང་། ལྷག་པར་དུ་ད་གཙུག་ལག་སློབ་ཆེན་ཁག་མང་པོ་ཅིག་ལ་འབྲེལ་བ་ཞུས་བྱས་ཅིག་ནམ་རྒྱུན་ད་སོ་སོའི་འཇོན་ཚོད་དཔག་ཚོད་རེ་འདུག་སེ་ཅིག་བྱས་པ་ཡིན། འདི་ནས་གལ་ཆེ་བ་དེ་ད་གཙོ་བོ་ང་ཚོ་དེ་འདྲའི་རྣམ་པ་ཚོ་ཞུ་དགོས་ཡ་དེ་སྨོན་ལམ་རིག་ནུས་ཟེར་ཡ་དེ་ད་ལྟ་གི་སྨོན་ལམ་AI ཟེར་ཡ་དེ་ང་ཚོ་2023་གྱི་ཟླ་བ་དང་པོའི་ཚེས་པ་1་ལ་ཡ་གོང་ས་མཆོག་གི་བྱིན་རླབས་དང་མཚན་རྟགས་གནང་། དེ་ནས་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པས་མཚན་རྟགས་གནང་བྱས་ལས་གཞི་དེ་འདུག་སེ་འགོ་བཙུགས་བྱས། ད་འདས་པའི་ལོ་གཅིག་འདུག་སེ་ཕྱིན་པ་དེ་འདི་འདྲ་ཅིག་ཡིན། འདི་ད་ལྟ་པར་རིས་ཅིག་ཡོད་བསྡད་པ་དེ་སྨོན་ལམ་ཚིག་མཛོད་ཆེན་མོ་ཞུ་བསྡད་དེ་འདི་རེད། འདི་དེབ་223་ཡོད་མཁན་གྱི་ཚིག་མཛོད་ཅིག་རེད། འདི་ཨོ། དེར་གོ། འདི་བཞག་ཡོད་ཤེས། ཅེས། དེ་ཚིག་མཛོད་འདི་འདྲ་བོ་ཆ་བཞག་པ་ན་ད་དེ་འཛམ་གླིང་འདིའི་སྒང་ལ་ཡང་ཚིག་མཛོད་རྒྱ་ཆེ་ཤོས་དེ་རེད་ཟེར་ལབ་ཆོག་པ་ཅིག་རེད། འདི་ལས་ཆ་ཅིག་ཡོད་མ་རེད། ད་ཁོ་ལྗིད་ཁོག་འདྲ་བོ་ཀི་ལོ་བཅག་པ་ནས་ཀི་ལོ་230་ཡོད་རེད། ད་དེབ་འདི་ལ་ཡ་འདི་རེད། དེ་བྱེད་དུས་དེབ་ཁོ་རང་ད་གཅིག་གཉིས་གསུམ་བྱས་ནས་ཨ་ནི་དེབ་223ཡོད་རེད། ད་འདིའི་གི་དོན་དག་དེ་ག་རེ་མཚོན་དགོས་རེད་ཞུས་པ་ཡིན་ན། སྔོན་མ་ད་གོང་ས་མཆོག་དང་ཨ་ནི་དེ་འདྲའི་མཁས་དབང་རྣམ་པ་ཚོ་གིས་ང་ཚོ་ལ་ཆོས་དང་རིག་གཞུང་གཏིང་ཟབ་པོ་དང་རྒྱ་ཆེན་པོ་ཞེ་པོ་ཅིག་ཡོད་རེད་ཟེར་ཏེ་ལམ་སྟོན་བཀའ་སློབ་གནང་གནང་བ་རེད། ད་ང་ཚོས་གི་ཨོ་ད་ཡོད་རྒྱུ་རེད་བསམ་གི་རེད་བ། ད་ཁོ་མ་གཏོགས་དངོས་སུ་ག་འདྲ་ཡོད་མེད་ཤེས་ཀྱི་མེད་རེད་བ། ཡིན་ནའི་ད་གཞུག་གུ་འདིའི་ལས་ཀ་དེ་བྱེད་དུས་འདིའི་ལས་ཀ་བྱེད་མཁན་དེ་ང་ཚོའི་ཆོས་བརྒྱུད་རིས་སུ་མ་ཆད་པའི་ནང་ལོགས་ལ་ཡང་ང་ཚོ་ཚོགས་པ་ཁག་35ཅིག་བཙུགས་བྱས་རྩོམ་སྒྲིག་ཚོགས་ཆུང་ཨ་ནི་མི་133འདྲ་ཅིག་ལོ་9ལ་ལས་ཀ་བྱས་བཞག་པ་དེ་འདྲ་ཅིག་རེད། མ་གཏོགས་གཞན་དེ་འདྲ་ཡོང་ཡ་ཁོ་ཡ་མ་རེད་པ། ཨ་ནི་འདི་ཅིག་ང་ཚོ་བཙན་བྱོལ་ནང་གཅིག་པུ་མིན་པ་བྱས་བོད་ནང་ལོགས་ལ་ཡང་ང་ཚོ་ཚོགས་སྡེ་ཁག་ལྔ་རེ་ཅིག་བཙུགས་ནས་མདོར་བསྡུས་ཅིག་བསྡུས་པ་ན་བོད་ཕྱི་ནང་གཉིས་ཆ་མཉམ་འབྲེལ་གྱི་ལས་གཞི་ཅིག་ཆགས་བསྡད་ཡོད་རེད། ཨ་ནི་ད་འདི་གཙོ་བོ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཚན་གནས་རྗེས་དྲན་གྱི་ལས་གཞི་ཅིག་ཆགས་བསྡད་ཡོད། འདི་དངོས་གནས་སོ་སོ་འདྲ་བོ་ཅིག་ཡིན་པ་ཡིན་ན་འདྲ། ང་ཚོ་བཙན་བྱོལ་བོད་མི་ཚོ་གི་བཙན་བྱོལ་གྱི་མིའི་ལུང་པ་ལས་ཨ་ནི་སོ་སོའི་གི་ཅིག་ཆོས་དང་རིག་གཞུང་བདག་པོ་བརྒྱབ་པའི་ཅིག་དཔང་རྟགས་རྩ་བའི་ད་མི་ང་ཚོ་ཞེ་པོ་ཅིག་ད་མི་སྣ་བྱས་སོང་བྱེད་ཡ་སློབ་སྦྱོང་སྤྲད་དགོས་ཡ་ད་མང་པོ་ཞེ་པོ་ཅིག་གནང་ཡོད་རེད་པ། ཡིན་ནའི་ད་འདི་འདྲ་བོ་བྱས་ན་ཁོ་རྡོག་རྡོག་རོ་གཅིག་སོང་ཙང་ཡང་ཁོ་དམིགས་བསལ་གྱི་ཁོ་ག་ཚོད་མི་ལ་སྟོན་ཆོག་ཆོག་འདྲ་བོ་ད་འདི་འདྲ་ཅིག་ཡོད་རེད། ད་འདི་ང་ཚོ་དངོས་གནས་བཙན་བྱོལ་བོད་མི་ཚོ་གི་གཟི་བརྗིད་ཆེ་ན་ཆེ་འོས་པ་ཞིག་ང་ཚོ་འདི་ལས་ཀ་དེ་སྣེ་ཁྲིད་མཁན་དང་འགན་འཁྱེར་མཁན་འདྲ་བོ་ཅིག་རེད་མ་གཏོགས་དེ་ཕྱག་ལས་དེ་ང་ཚོ་ཚང་མས་མཉམ་འབྲེལ་བྱས་ནས་གནང་བཞག་པ་དང་འགྲོ་སོང་དེ་བཞིན་རྩ་བའི་མི་དགའ་ལྡན་ཕོ་བྲང་རེད། ཨ་ནི་དེ་ནས་ང་ཚོ་གི་དཔེར་ན་ས་སྐྱ་སྨོན་ལམ་ཚོགས་པ། རྙིང་མ་སྨོན་ལམ་ཚོགས་པ་དང་དགེ་ལུགས་ད་ང་ཚོ་ཆོས་བརྒྱུད་གྲུབ་མཐའ་ཡོངས་རྫོགས་ཀྱི་སོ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 འི་འགྲོ་གྲོན་བཏང་བྱས་ང་ཚོ་མཉམ་འབྲེལ་གྱི་ལས་གཞི་ཅིག་དེ་འདྲ་ཞིག་བྱས་བྱས་ངོ་ཐུག་སུ་ཅིག་བྱུང་རེད་ཞུ་ཡ་ཅིག་བྱས། ཨ་ནི་འདི་ནས་ང་ཚོ་དེ་སྨོན་ལམ་བརྡ་འཕྲིན་ཞིབ་འཇུག་ཁང་ངོས་ནས་ཡང་ཁོ་ཅིག་སྤྱི་ཚོགས་ཞབས་ཞུ་སྒང་ལ་ཡང་གང་ལ་གང་འཚམ་ཅིག་ཤུགས་རྒྱག་གི་ཡོད། ཨ་ནི་ང་ཚོ་དགོན་སྡེ་ཁག་རེད། སློབ་གྲྭ་ཁག་རེད། ཨ་ནི་གཞུང་གི་ཅིག་ལྷན་ཁང་ཁག་ལ་ཡང་ཨ་ནི་ཅིག་ཀམ་པུ་ཊར་བེད་སྤྱོད་ག་འདྲ་ཞིག་གཏོང་དགོས་ཀྱི་ཡོད་མེད་དེ་ཅིག་སྒང་ལ་ཡང་ད་ང་ཚོ་ཅིག་ལས་འགུལ་འདྲ་བོ་རབ་དང་རིམ་པ་མང་པོ་ཅིག་སྤེལ་བ་དེ་འདྲ་ཞིག་རེད། ཨ་ནི་འདི་ནས་གཙོ་བོ་འདི་ད་ང་ཚོའི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ལམ་སྟོན་དང་ཐུགས་རྗེའི་བཀའ་དྲིན་དང་བྱིན་རླབས་ད་ཉག་གཅིག་ལ་བརྟེན་ནས་ང་ཚོ་བྱུང་བཞག་པ་ཞིག་རེད། ཨ་ནི་འདི་རྗེས་ང་ཚོ་ཅིག་རེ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 ་བྱས་ནས་ཨ་ནི་གོང་ས་མཆོག་ལ་ཡང་སྤྱན་འབུལ་ཞུ་ཡ་དང་ང་ཚོས་བཟོས་བཞག་པའི་མཉེན་ཆས་རེ་རེ་ལ་ཨ་ནི་ཁོང་གིས་བྱིན་རླབས་དང་དབུ་འབྱེད་གནང་བཞིན་པ་དེ་འདྲ་ཅིག་ཤ་སྟག་ཆགས་ཀྱི་ཡོད་ཞུ་ཡ་ཅིག་ཡིན། ཨ་ནི་འདི་རྗེས་ཅིག་བྱས་ཨ་ནི་དེ་ནས། ཨ་ནི་འདིའི་སྒང་ལ་ཡང་ད་ང་རང་ཚོའི་རིས་སུ་མ་ཆད་པའི་ཆོས་བརྒྱུད་ཀྱི་བླ་ཆེན་ཁག་རྣམ་པ། དཔེར་ན་ད་ནི་འདིའི་སྒང་ལ་ཡོད་བསྡད་པའི་སྐུ་པར་དེ་ཚོའི་ཆ་ཚང་ང་ཚོའི་གི་དེ་སྨོན་ལམ་AIདང་དེ་རྗེས་ཀྱི་སློབ་སྟོན་པ་འདི་རྗེས་རེད། ཨ་ནི་ད་ག་ནང་བཞིན་གྱི་ང་ཚོའི་ཅིག་རྒྱལ་སྤྱིའི་སྒང་ལ་ཅིག་སྐད་བརྡ་རིག་པའི་མཁས་པ་དང་ཨ་ནི་འཕྲུལ་ལས་ཀྱི་སྙན་གྲགས་ཡོད་བསྡད་པ། ཨ་ནི་དེ་ནས་ང་རང་ཚོ་བོད་པའི་ཤེས་ཡོན་པ་དེ་འདྲ་མང་པོ་ཅིག་དང་མཉམ་འབྲེལ་དང་ཁོང་རྣམ་པ་ཚོས་སློབ་སྟོན་གནང་གིན་གནང་གིན་ལ་ང་ཚོས་ལས་ཀ་སྒྲུབ་བྱས་པ་དེ་འདྲ་ཅིག་ཡིན་ཞེས་ངོ་སྤྲོད་མདོར་བསྡུས་ཞུ་ཡ་བྱས། ཨ་ནི་དེ་ཙམ་དུ་མ་ཚད་པའི་ང་ཚོ་ཚོགས་སྡེ་ཁག་མང་པོ་ཅིག་དང་མཉམ་འབྲེལ་བྱས་བྱས། ད་མདོར་བསྡུས་པ་ཡིན་ན་ང་ཚོ་དེ་ཚོགས་པ་གཅིག་དང་མི་བྱེ་བྲག་པ་གཅིག་གི་ནུས་པ་གིས་ང་ཚོ་སྤྱི་ཚོགས་ཅིག་ཡར་ལངས་དགོས་ཟེར་ན་འདི་དཀའ་ལས་ཁག་པོ་ཞིག་རེད། འདི་འདྲ་སོང་ཙང་ད་ང་ཚོ་མང་པོ་ཞིག་མཉམ་འབྲེལ་བྱས་ནས་མཉམ་འབྲེལ་གྱི་ནུས་པ་དེ་དངོས་གནས་ག་རེ་ཟེར་དགོས་རེད། བསམ་གྱིས་མི་ཁྱབ་པ་ནུས་པ་ཡོད་པ་ཅིག་རེད་འདུག་འདི་འདྲ་སོང་ཙང་ད་ང་ཚོས་རིམ་པས་རིམ་པས་འདི་ང་ཚོ་བཙན་བྱོལ་ནང་གཅིག་པུ་མིན་པ་བྱས་བྱས་ཨ་ནི་ང་ཚོ་ད་ཕྱི་ལོགས་ལ་ཐོན་བྱས་ཨ་ནི་ད་དུང་དེ་ལས་རྒྱ་ཆེར་བཏང་ང་ཚོ་འབད་རྩོལ་ཞུ་ཡ་དེ་འདྲ་ཅིག་ཡིན་ཞུ་ཡ། ཨ་ནི་དེ་ནས་ད་ང་ཚོའི་གི་མིས་བཟོས་རིག་ནུས་ཟེར་ཡ་དེ་Artificial Intelligenceཟེར་ཡ་འདི་རེད། ད་འདི་གི་ལས་གཞི་གཙོ་བོ་རེ་ཅིག་ཁག་བཞི་རེ་ཅིག་ང་ཚོས་འདི་གི་ལོ་གཅིག་ནང་གཙོ་བོ་རེ་འདི་སྒྲུབ་ཀྱི་ཡོད་རེད། ཨ་ནི་འདི་རྗེས་ད་གཞི་རྩའི་གི་མིས་བཟོས་རིག་ནུས་ཟེར་མཁན་དེ་ག་འདྲས་རེད་ཞུ་བ་ཡིན་ན། AIཟེར་མཁན་དེ་སྤྱིར་བཏང་གི་འགྲོ་བ་མིའི་གི་ཅིག་བསམ་བློ་གཏོང་སྟངས་ཀྱི་བསམ་བློའི་བརྒྱུད་རིམ་ཅིག་ཡོད་རེད་པ། ཁོ་ཐག་གཅོད་བྱེད་ཡ་དང་རྒྱུ་མཚན་དྲང་ཡ་དང་ལན་འདེབས་བྱེད་ཡ་དེ་འདྲས་ཀྱི་ང་ཚོ་གི་Neural Networkཟེར་བ་རེད་པ། ད་འདིའི་གི་བརྒྱུད་རིམ་ཅིག་ད་ཆ་འདྲ་བོ་ཅིག་གློག་ཆས་ནང་བཟོས་བྱས་ཨ་ནི་དེ་ལ་ཡ་སློབ་སྦྱོང་སྤྲད་བྱས་ཨ་ནི་གཞུག་གུ་འདི་བཀོལ་སྤྱོད་བྱས་བྱས་ད་འདི་འདྲའི་གི་འགྲོ་སྟངས་ཧ་ཅང་གི་ནུས་པ་ཆེན་པོ་དང་མགྱོགས་པོ་ཡོད་པ་ཅིག་རེད། ཨ་ནི་འདི་འདྲས་བྱས་ཡོང་དུས་ད་ང་ཚོ་དང་པོ་གཞི་རྩའི་གི་ད་ང་ཚོ་མི་འདྲ་བོ་ཅིག་ཡིན་པ་ན་ད་གནས་ཚུལ་ཅིག་ཡར་བསྡུ་དགོས་ཡོད་ན་རེད། ཨ་ནི་མར་སྟོན་དགོས་ཡོད་ན་རེད། དེའི་གཙོ་བོ་དེ་ད་ཨམ་ཅོག་གི་ལས་ཀ་དང་མིག་གི་ལས་ཀ་དང་ཨ་ནི་དེ་ནས་ཁ་གི་ལས་ཀ་རེད་པ། ཨ་ནི་དེ་ནས་ཀླད་པ་གི་ཕར་ཚུར་བསྒྱུར་ཡ་དང་རྒྱུ་མཚན་འདི་ཚོ་ཐག་གཅོད་བྱས། རྩ་བའི་འགྲོ་སྟངས་འདི་འདྲས་ཅིག་ཆགས་བསྡད་ཡོད་རེད། ཨ་ནི་འདིའི་ཆེད་དུ་ང་ཚོ་འདི་གི་གཞི་རྩ་དེ་དང་པོ་དེ་ག་ཟེར་བ་ལ། Speech to Textལབ་དུས་གློག་ཆས་ཀྱིས་བོད་སྐད་ཆ་ཚང་ཅིག་གོ་ཐུབ་ཡ་ཅིག་རེད་པ། ཨ་ནི་སྐད་དེ་ཅིག་ཕར་ཡི་གེ་ལ་བསྒྱུར་དགོས་ཡོད་ན་རེད། ཡང་ན་སྐད་གང་ནས་སྐད་གཞན་པ་ཅིག་ལ་བསྒྱུར་དགོས་ཀྱི་ཡོད་པ་ཡིན་ན་རེད། ཨ་ནི་དོན་དག་བསྒྱུར་དགོས་ཀྱི་ཡོད་ན་རེད། ད་འདིའི་གཞི་རྩའི་དེ་དང་པོ་དེ་གློག་ཆས་ཀྱིས་བོད་སྐད་ཆ་ཚང་པོ་ཅིག་གོ་ཐུབ་དགོས་པ་རེད། ཨ་ནི་དེ་བཞིན་དུ་ང་ཚོ་ད་བོད་པ་དེ་རིག་གཞུང་རྒྱ་ཆེན་པོ་དང་གཏིང་ཟབ་པོ་ཡོད་དུས། ཨ་ནི་བོད་ཀྱི་བོད་ཡིག་གི་སྒང་ལ་བཏགས་བཞག་པའི་སྐད་མ་འདྲ་གི་རྩ་བའི་ཆ་ནས་སྐད་72ཅིག་རེད། ཧོབ་ཏེ་སྒང་ལ་བཤད་ན་ར་མ་འཕྲོད་ཀྱི། ཨ་ནི་ཟླ་བ་གཅིག་གཉིས་འགྲོ་ན་ཧ་གོ་བསྡད་མཁན་འདི་འདྲས་ཀྱི་སྐད་མ་འདྲ་བ་རྩ་བའི་72འདུག་ཨ་ནི་དེའི་ནང་ལོགས་ནས་སྐད་ཆ་རུ་10རེ་ཅིག་ཡོད་རེད། ད་ང་ཚོས་དེ་10འདི་སྒང་ལ་གཙོ་བོ་རུ་ཤུགས་རྒྱབ་བྱས། ཨ་ནི་གང་ལྟར་མ་འོངས་པ་ལ་ང་ཚོ་ཅིག་བོད་ཀྱི་ལུང་ཚན་མ་འདྲ་བ་སྐད་འདི་ཅིག་ཆ་ཚང་ཅིག་ཀློག་གོ་ཐུབ་ཡ་དང་། ཨ་ནི་འདིའི་སྐད་འདི་ཅིག་ཕར་ཚུར་བསྒྱུར་ཡ་དང་། ད་ག་རེ་བྱེད་དགོས་ན་དེ་ལས་ཀ་བྱེད་ཐུབ་ཡ། འོ་འདི་ཅིག་རེད། ཨ་ནི་དེ་ནས་ཡིག་སྒྱུར་བྱེད་ཡ་དེ། ཨ་ནི་ད་ལྟ་ང་ཚོ་ཡིག་སྒྱུར་བྱེད་ཡ་དེ་གཙོ་བོ་དེ་དབྱིན་ཇི་དང་བོད་ཡིག་གཉིས་བྱས། ཨ་ནི་འདི་སྒང་ལ་ལེགས་སྦྱར་དང་པཱ་ལི། ཨ་ནི་བོད་ཡིག་ད་འདི་ཅིག་ཕར་ཚུར་བསྒྱུར་ཐུབ་ཡ་དེ་ད་ལྟ་ང་ཚོ་བཟོས་བྱས་འདི་བའི་ད་ག་རེ་ཟེར་དགོས་རེད། ལོ་གཅིག་གི་ནང་ལ་གྲུབ་འབྲས་འདྲ་བོ་དེ་དངོས་གནས་བསམ་ཡུལ་ལས་འདས་པ་འདྲ་ཅིག་བྱུང་སོང་། འདི་འདྲའི་ཅིག་ཡོང་ཐུབ་པའི་དང་པོ་རེ་བ་མེད། ཡིན་ནའི་ཞེ་དྲག་ཡག་པོ་ཅིག་བྱུང་སོང་ཞུ་ཡ་དེ། ཨ་ནི་དེ་ནས་གཅིག་དེ་ད་གློག་ཆས་ཀྱི་བོད་སྐད་རྒྱབ་ཐུབ་ཡ་དེ་རེད། གཅིག་དེ་ཁོ་གཅིག་ཡི་གེ་ཀློག་དགོས་ན་རེད། འགྲེལ་བཤད་རྒྱག་དགོས་ན་རེད། ད་ག་རེ་ཡིན་ན་གློག་ཆས་ཀྱི་བོད་སྐད་རྒྱབ་ཐུབ་ཡ་དེ་རེད། ཨ་ནི་དེ་ནས་གཅིག་དེ་OCRཟེར་ཡ་དེ་ད་མིག་གི་ནུས་པ་དེ་རེད། ང་ཚོའི་གི་གློག་གི་ནུས་པ་ལ་བརྟེན་བྱས། ཨ་ནི་ང་རང་ཚོའི་དེ་དབུ་ཅན་དང་དབུ་མེད་དང་བྲིས་མ་དང་པར་མ་དང་། ད་ཁོ་དེ་འདྲའི་མང་པོ་ཞེ་པོ་ཅིག་རེད། དེ་བྱེད་དུས་ང་ཚོའི་ཡིག་གཟུགས་མ་འདྲ་བ་ཁག་270དོན་གྲངས་ཅིག་ང་ཚོས་ད་ལྟ་གློག་ཆས་སློབ་སྦྱོང་སྤྲད་བྱས། དེ་བ་ད་ང་རང་ཚོའི་ཕྲུ་གུ་ཅིག་ལ་དང་པོ་དབུ་མེད་བསླབ། དེ་ནས་དབུ་ཅན་བསླབ། དེ་ནས་ཁོ་ཁྱུག་དང་འདྲ་མི་འདྲ་མང་པོ་ཞེ་པོ་ཅིག་བསླབས་ནས། ཨ་ནི་ཁོ་གློག་གི་ཡི་གེ་དེ་ངོས་འཛིན་བྱེད་དགོས་རེད་པ། ཁོ་ད་འདི་ད་ག་རང་རེད། དེ་བྱེད་དུས་ཨ་ནི་རྩ་བའི་ང་ཚོ་ད་ལྟ་དེ་ལས་འཆར་བཞི་རེ་ཅིག་ཁོ་བང་བསྒྲིགས་ཡོད། ཨ་ནི་ངས་དེའི་གཞུག་གུ་དེ་གཅིག་བྱས་ན་ང་ཚོ་དྲི་བ་དྲིས་ལན་སྐབས་ལ་ཡག་ག་མེད་འགྲོ། ཨ་ནི་འདི་དངོས་སུ་ཁོ་རྣམ་པ་ཚོ་ལ་སྤྱན་འབུལ་ཅིག་ཞུ་གི་ཡིན། འདི་ལས་ཀ་དེ་ག་འདྲས་བྱེད་ཀྱི་ཡོད་མེད་བྱས་པ་ཁོ་འདི་ཅིག་ཡིན། ཨ་ནི་འདི་ནས་ད་གལ་ཆེ་ཡ་དེ་ད་གིན་ཞུ་ཞུ་རེད། ང་ཚོའི་དགོན་སྡེ་ཁག་གི་ནང་ལོགས་ལ་ཡ་ཨ་ནི་ཆོས་ལུགས་ཁག་གི་ད་སྐུ་ཞབས་དང་འདྲ་གཙོ་བོ་བྱས། ཨ་ནི་བླ་ཆེན་རྣམ་པས་རྒྱབ་སྐྱོར་གནང་བྱས། ང་ཚོ་དགེ་འདུན་པ་མཉམ་དུ་འདི་གའི་ལོ་10ནང་ལ་མཉམ་འབྲེལ་བྱས་བྱས། ད་དེ་གའི་གྲུབ་འབྲས་དེ་ཚིག་མཛོད་དེ་བཏོན་པ་དེ་རེད། ཨ་ནི་ད་ལྟ་འདི་རྫོགས་པ་དེ་འདྲ་མ་རེད། མ་འོངས་པ་ལ་མུ་མཐུད་ནས་དེ་ཡར་རྒྱས་འགྲོ་གི་རེད། ཁོ་དེ་གཅིག་རེད། ད་འདི་ང་ཚོའི་གི་སྲོལ་རྒྱུན་གྱི་རིག་གནས་ཀྱི་སྙིང་པོ་རུ་ཅིག་ཚུར་བསྡུས་བྱས། དེ་བྱེད་འོང་དུས། ད་འདིའི་གི་བརྒྱུད་རིམ་འདིའི་ནང་ལོགས་བྱས། ཨ་ནི་འདི་ནས་ང་ཚོ་རྒྱུ་ཆ་ཚོ་ཚུར་རུག་རུག་རུག་བྱེད་དུས། ད་ལྟ་རུ་ཆ་བཞག་པ་ན་ང་ཚོའི་ལག་པ་ལ་བོད་ཡིག་གི་ཡི་གེ་རང་ཤོག་ལྷེ་རུ་ཅིག་ཕབ་པ་ཡིན་ན་ཧ་ལམ་ཤོག་ལྷེ་ས་ཡ་30དེ་འདྲ་ཅིག་ང་ཚོས་རུག་ཐུབ་ཡོད་རེད། ད་འདི་རྗེས་རེད། དངོས་གནས་བྱས་ན་ད་ས་ཡ་60ཡར་མར་དེ་འདྲ་ཡོད་དགོས་ངེས་འདྲ་བོ་ཅིག་འདུག་ཡིན་ནའང་ད་ཆ་ཚང་ད་ང་ཚོ་བསྡུ་ཐུབ་ཡོད་མ་རེད། རིམ་པས་བསྡུས་བྱས། ཨ་ནི་འདི་རྗེས་ད་ཁོ་ག་རེ་ཟེར་དགོས་རེད། ཕྱོགས་གཅིག་ནས་ང་ཚོ་གི་གཞོན་སྐྱེས་ཚོ་ལ་སློབ་སྦྱོང་སྤྲད་དགོས་ཀྱི་རེད། གཉིས་པ་འདི་ད་དེང་སང་མི་ལ་སློབ་སྦྱོང་སྤྲད་པ་ཙམ་གྱིས་འགྲིག་གི་ཡོད་མ་རེད། གློག་ལ་སློབ་སྦྱོང་སྤྲད་དགོས་པ་རེད། ད་ཨ་ནི་གཞུག་གུ་གློག་ཆས་ཀྱི་ནུས་པ་འདི་ད་ཧ་ཅང་གི་མགྱོགས་པོ་དང་ཤུགས་ཆེན་པོ་ཡིན་དུས། ཨ་ནི་རིམ་པས་ཡང་གློག་ཆས་ཀྱིས་ཚུར་མི་ལ་སློབ་སྦྱོང་སྤྲད་ཡག་གི་དུས་ཚོད་ཅིག་ཁོ་རང་བཞིན་གྱིས་ད་མགྱོགས་པོ་ཞེ་པོ་སླེབས་ཀྱི་རེད། ཨ་ནི་འདི་འདྲ་སོང་ཙང་ད་ང་ཚོའི་གཅིག་འདི་གློག་ཆས་ནང་བཟོ་ཡ་དེ་རེད། གཉིས་པ་ད་གཞོན་སྐྱེས་དེ་གལ་ཆེན་པོ་ཞེ་པོ་འདུག་ཨ་ནི་འདི་འདྲ་སོང་ཙང་ང་ཚོ་དེ་འདས་པའི་ལོ་གཅིག་གི་ནང་ལོགས་ལ་རྒྱ་གར་ནང་ལོགས་ལ་ད་ང་ཚོ་བོད་པ་གཞོན་སྐྱེས་ད་ང་ཚོ་མཉམ་དུ་ཧ་ལམ་མི་400ལྷག་ཙམ། འདི་ནང་ནས་ང་ཚོ་མི་315འདྲ་བོ་ཅིག་ད་བོད་དུ་ལོ་གཅིག་གང་ཚང་ང་ཚོ་མཉམ་དུ་ལས་ཀ་བྱས། ཨ་ནི་ཁོ་རང་ཚོ་ལ་ད་ང་ཚོས་ཅིག་གི་ཐབས་ཤེས་གང་ཡོད་སྒང་ནས་ཁོ་རང་ཚོའི་ནུས་པ་དེ་ཡར་ཅིག་མངོན་དུ་གྱུར་ཡ་ལ་ང་ཚོ་འབད་བརྩོན་མང་པོ་ཞུས་ཏེ་དངོས་གནས་སྤོབས་པ་སྐྱེ་བ་འདྲ་ཅིག་འདུག་ད་ཁོ་རང་ཚོས་ཅིག་ཁ་ཕྱོགས་ལངས་ཕྱོགས་དང་ལམ་ཁ་དེ་ཡག་པོ་ཞིག་སྟོན་པ་ཡིན་ན་དངོས་གནས་དྲང་གནས་ཞེ་པོ་ཡར་རྒྱས་འགྲོ་ཡ་འདུག་ད་ང་ཚོ་གཞོན་སྐྱེས་མང་པོ་ཅིག་དེང་དུས་ཀྱི་ཤེས་ཡོན་གང་ལ་གང་འཚམ་ཅིག་སློབ་སྦྱོང་གི་བརྒྱུད་རིམ་ཡག་པོ་ཅིག་ཡོད་རེད་པ། ཨ་ནི་འདིའི་ནང་ལ་ཡང་ཁོ་དམིགས་བསལ་གྱི་ཁོ་ཚོ་ད་བརྒྱ་ཆ་མང་ཤོས་ལ་སོ་སོའི་མི་རིགས་ཀྱི་ལྟ་བ་དང་ལར་རྒྱ་ཚོ་ཞེ་དྲག་ཡག་པོ་འདུག་དངོས་གནས། ཨ་ནི་འདི་བྱེད་དུས་ད་ཁོ་ཚོས་ཅིག་ཁ་བཤད་པ་དང་མ་ནང་ག་པར་ཞིག་ལ་འགྲོ་དགོས་ཀྱི་ཡོད་མེད་འདི་ཏག་ཏག་རོ་ཞིག་ཐག་རོ་ཆོད་ལ་མ་ཆོད་ལ་བྱས། ཨ་ནི་འདུག་ཟེར་ཅིག་མང་པོ་ཞིག་ལྷག་བསྡད་པའི་ཚོར་བ་ཞིག་མཐོང་སོང་། ད་ང་ཚོས་ཅིག་ལམ་ཁ་འགྲོ་འདི་འདྲ་ཞིག་འདུག་ཟེར། ད་ང་ཚོས་ཅིག་མཉམ་དུ་ལས་ཀ་བྱེད་དུས་ཡང་མཚམས་ཤིག་ལ་ཁོ་རང་ཚོ་དབྱིངས་ཞུགས། ཨ་ནི་དེ་ནས་ཡང་ཕ་མ་མང་པོ་ཅིག་དང་པོ་རྒྱབ་སྐྱོར་གནང་གི་མི་འདུག་ཡིན་གཅིག་མིན་གཅིག་དཔེར་ན་ཕྱི་རྒྱལ་ནས་སློབ་སྦྱོང་བྱས་བྱས་ཕར་ལོག་ནས་ངའི་རིགས་ཅིག་ཡོད་རེད། ཁོ་ཚོ་ལ་ད་ཕ་མ་དེ་ཚོ་གིས་ཡིན་གཅིག་མིན་གཅིག་ཕར་ཕྱི་རྒྱལ་ལ་འགྲོ་ན་ཡག་པོ་རེད་ཟེར་གྱི་འདུག་ཨ་ནི་གཞུག་གུ་ང་ཚོ་འདི་གའི་ཆ་ཚང་ཅིག་ཁོ་ར་རུ་ཅིག་འཕྲོད་དུས། ཨ་ནི་དེ་ནས་ཁོ་ཕ་མ་ཚོ་གིས་རྒྱབ་སྐྱོར་གནང་བྱས། ཨ་ནི་ཁོ་རང་ཚོ་གི་ཅིག་དམིགས་ཡུལ་དང་བསམ་བློ། ཨ་ནི་ཅིག་མ་འོངས་པའི་ཁ་ཕྱོགས་དེ་གཏན་འཁེལ་བ་འདྲ་ཅིག་མི་མང་པོ་ཞིག་དེ་འདྲ་བྱུང་སོང་། ང་ཚོ་ད་འདིའི་གི་ནུས་པ་དེ་དངོས་གནས་ང་ཚོ་མ་འོངས་པའི་ཅིག་དེང་རབས་ཀྱི་ཤེས་ཡོན་ཡིན་པ་ན་རེད། ཨ་ནི་སྲོལ་རྒྱུན་གྱི་རིག་གནས་བདག་པོ་རྒྱབ་དགོས་ན་རེད། ད་འདི་ཅིག་གཙོ་བོ་དེ་ད་མི་ཐོག་གསར་པ་དེ་ཅིག་གལ་ཆེ་ཤོས་ཆགས་དགོས་རེད། ཨ་ནི་དེ་འདྲ་སོང་ཙང་ད་ང་ཚོ་གི་བོད་ཀྱི་གཞོན་སྐྱེས་ཚོ་གལ་ཆེན་དོན་ཆེན་རུ་བརྩིས་བྱས། ཡིན་ནའི་ད་འདི་ངེད་ལ་ང་ཚོ་འདི་འདྲའི་ད་ག་འདྲ་ཡོང་ན་བསམ་གྱི་ཡོད། ཡིན་ནའི་ད་འདས་པའི་ལོ་གཅིག་གི་ཉམས་མྱོང་གི་བརྒྱུད་རིམ་ལ་བལྟས་པ་ཡིན་ན་ཞེ་དྲག་ཡར་རྒྱས་འགྲོ་ཡ་འདུག་དངོས་གནས་དྲང་གནས་འདུག་ ན་འདི་བཞིན་དུ་ད་ང་ཚོ་དངོས་གནས་ག་རེ་ཟེར་དགོས་རེད། ད་འདིའི་པར་རིས་ནང་ཡོད་བསྡད་པ་དེ་ནང་ནས་ད་མང་ཆེ་བ་ཅིག་ང་ཚོའི་ལས་གཞི་འགན་འཁྱེར་མཁན་ལྟེ་བ་རུ་ཡིན། ད་དེ་བརྒྱ་ཆ་མང་ཤོས་དེ་ཁོ་གཞོན་སྐྱེས་རང་རེད། ད་ནང་བཞིན་ང་ཚོ་གི་ད་མི་མང་པོ་ཞེ་པོ་ཅིག་གང་ལྟར་མཉམ་དུ་ཕྱག་ལས་གནང་བྱས། འདི་རྗེས་ད་དེང་སང་སྔོན་མ་འདྲ་གི་ཡོད་མ་དྲ་ཐོག་ནས་ལས་ཀ་བྱས་བྱས་འོ་འདུག་སེ་བྱས་དུས། ད་མ་འོངས་པའི་ག་རེ་ཟེར་དགོས་རེད། ང་ཚོའི་གཞོན་སྐྱེས་འདི་ཅིག་ཁ་ཕྱོགས་དང་ལམ་སྟོན་དེ་ཡག་པོ་ཅིག་ད་ང་རང་ཚོ་སུ་འདྲ་ཅིག་ཡིན་པ་ན་གནང་ཐུབ་པ་ཡིན་ན་འདི་ཞེ་དྲག་གི་ནུས་པ་ཡར་རྒྱས་འགྲོ་ཡ་འདུག་འདིའི་སྒང་ལ་ད་སོ་སོའི་མི་རིགས་ཀྱི་ལྟ་བ་དང་འདི་ཅིག་ཞེ་དྲག་ཡག་པོ་འདུག་གོ། དེ་འདྲ་རེད། འདིའི་སྒང་ལ་སྔོན་མ་དང་མ་འདྲ་བ་དེང་དུས་ཀྱི་ཤེས་ཡོན་གྱི་གནས་ཚད་དེ་གང་ལ་གང་འཚམ་ཞེ་དྲག་ཡག་པོ་འདུག་འདི་ཅིག་ཀམ་པ་ནི་ཅིག་ནང་ལས་ཀ་བྱས་པ་ཡིན་ན་ཁོ་ཅིག་ཉི་མ་རྟག་པར་ལས་བསྡད་དེ་སྐོར་ར་རྒྱབ་བསྡད་པ་མ་གཏོགས་ཅིག་གཞོན་སྐྱེས་ཅིག་གི་ནུས་པ་དེ་སྐྱེད་སྲིང་བྱེད་ཡ་ཞེ་དྲག་གང་ཡང་མི་འདུག་དེ་ཁོ་རང་ཚོས་གསུང་གི་འདུག་ད་ང་ཚོ་འདྲ་བོ་བྱས་ན་ཁོ་ལས་འཆར་དེ་ནས་ཁོ་རང་རྡོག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 ་མི་དེ་ཁོ་རང་འགན་འདྲ་བོ་ཞིག་སྤྲད་ས་ནས་ཁོ་རང་གི་འཛིན་སྐྱོང་གི་ནུས་པ། བསམ་བློའི་ནུས་པ། ལས་ཀའི་ནུས་པ་ཆ་ཚང་ཅིག་ཡར་རྒྱས་འགྲོ་ཡ་ཅིག་དེ་འདྲ་ཞིག་འདུག་འོ་དེ་འདྲ་རེད། དེ་འདྲ་སོང་ཙང་ད་ང་ཚོས་ཅིག་ད་ལྟ་བཟོས་བཞག་པའི་རིག་ནུས་བཞི་དེ་རྩ་བའི་ང་ཚོའི་ལས་འཆར་དེ་ལོ་གསུམ་གྱི་ལས་འཆར་རེད། དེའི་ནང་ལོགས་ནས་ད་ལོ་གཅིག་གྲུབ་པ་རེད། མ་འོངས་པ་ལོ་གཉིས་ཀྱི་རྗེས་ལ་ཡང་ང་ཚོ་དེ་གང་ལ་གང་འཚམ་ད་ཚད་དང་ལྡན་པ་ཅིག་ཡོང་ཡ་དེ་ཕལ་ཆེར་གཏན་འཁེལ་བ་འདྲ་ཞིག་རེད། འདི་བྱེད་དུས་ད་འདི་ད་ང་ཚོ་མི་སུ་འདྲ་ཅིག་ནས་འབྲེལ་བ་ཡོད་པ་ཞིག་ཆེད་ལས་པ་ཡིན་པ་ཡིན་ན་རེད། ཚོགས་པ་ཡིན་ན་འདྲ། མི་ཚང་ཡིན་པ་ཡིན་ན་རེད། མི་སྒེར་བ་ཡིན་ན་འདི་ད་འདི་དཔེར་ན་ང་ཚོའི་གི་ད་ལམ་ཆེན་ཅིག་ལ་དཔེ་ལེན་ནས་ལེན་འོས་པ་ཅིག་རེད། འདི་འདྲའི་བྱེད་དུས་ད་ང་ཚོ་ཚོང་རྒྱག་མཁན་ཡིན་ན་འདྲ། འོ་ཡ་འདི་ནས་མཁས་པ་གི་ཕྱག་ལས་གནང་མཁན་ཡིན་ན་འདྲ། འཕྲུལ་ལས་སྒང་ལ་ཅིག་ཡིན་ན་ད་ག་བ་བྱེད་ཀྱི་ཡིན་ནའི་ཡང་ཁོ་ལམ་ཁ་འདྲ་བོ་ཅིག་རེད་ཁོ། དེ་བཞིན་དུ་ད་ཁོ་ཅིག་མཉེན་ཆས་འདྲ་མི་འདྲ་བཟོ་མཁན་ཡིན་ན་ད་འདི་ཅིག་ཁོ་ཨ་མ་འདྲ་བོ་མོ་ཊ་དང་མ་སོང་ན་ཨིན་ཇིན་འདྲ་བོ་དེ་ཆགས་ཀྱི་ཡོད་རེད་ཁོ། འདི་ག་ནས་ད་ཁོ་ཚོ་རིགས་རྣམ་པ་སྣ་ཚོགས་མཉེན་ཆས་བཟོ་བ་ཡིན་ན་ད་ཚོང་ལས་རྒྱག་ཡིན་ད་ག་རེ་བྱས་ནས་འབྲེལ་བ་ཡོད་དུས་ཙང་ནས་འདི་ཧ་ཅང་གི་ནུས་པ་ཆེན་པོ་ཡོད་དུས་ད་ང་ཚོས་ཡིག་སྒྱུར་གྱི་མ་ལག་དེ་ཚོད་ལྟ་བྱེད་དུས་ང་ཚོས་བོད་ཡིག་ནས་དབྱིན་ཇི་ལ་བསྒྱུར་མཁན་གྱི་དེ་འདྲ་བྱས། ཚུར་བོད་ཡིག་ལ་བསྒྱུར་མཁན་དེ་འདྲ་ལོ་ཙཱ་བ་ཚོས་ང་ཚོས་ཚོད་ལྟ་བྱས་པ་ཡིན། འདི་འདྲ་བྱེད་དུས་མི་གཅིག་གི་ནུས་པ་དེ་ལྡབ་10་དང་ཡང་བཏང་ཐུབ་ཀྱི་འདུག་ད་ཡང་བཏང་ཟིན་ནས་ནམ་རྒྱུན་ཁོ་རང་གི་ཕྱག་ལས་གནང་དེ་གནང་པ་ཡིན་ན་མི་གཅིག་གི་ནུས་པ་དེ་ལྡབ་10་ཐམ་པ་སྤར་ཐུབ་ཀྱི་ཡོད་རེད་བ། རྡོག་རྡོག་འདི་རེད། འདི་འདྲའི་སོང་ཙང་ད་འདི་ད་ང་ཚོ་ཧ་ཅང་གལ་ཆེན་པོ་ད་འདི་ཡིན་པའི་རྒྱུ་མཚན་དེ་ངས་འདི་ཞུ་བ་ཅིག་ཞུ་གི་ཡིན། འདི་འདྲ་ཞིག་བྱས། འདི་ནས་ང་ཚོའི་དམིགས་ཡུལ་འདི་ད་ལྟ་འདི་གཅིག་པུ་མ་རེད། འདི་གཅིག་པུ་དེ་རང་བྱུང་སྐད་ཡིག་ཟེར་ཡ་དེ། NLP་ཟེར་ནས་Language Model་ཟེར་ཡ་ཅིག་ད་ལྟ་ང་ཚོའི་གློག་ཆས་ལ་ཧ་ལམ་བོད་ཡིག་དེབ་ཁྲི་གསུམ་ཅིག་གི་སློབ་སྦྱོང་སྤྲད་བཞིན་པ་རེད། ད་འདིའི་ག་རེ་བྱེད་ཐུབ་ཀྱི་རེད་ཟེར་ན། ཨ་ནི་ཡི་གེ་ཞུ་དག་བཏང་ཡ་དང་ཚིག་གྲུབ་འགྲོ་སྟངས་དང་། འོ། དེ་རྗེས་ཆ་ཚང་ཅིག་གློག་ཆས་ཅིག་ནམ་རྒྱུན་ཡིན་པའི་ནང་ང་ཚོ་ཡི་གེ་ཞུ་དག་བཏང་ཡ་དང་ཚིག་གི་འགྱུར་བ་སྒྲིག་ཡ་དང་དེ་ཚོ་དཀའ་ངལ་ཞེ་དྲག་ཡོད་པ་གོ། དེ་བཞིན་དུ་ད་ལྟ་དེ་གློག་གི་དེ་བྱེད་ཐུབ་ཀྱི་རེད། དེ་ནས་བརྡ་མཛོད་ཆེན་མོ་ཟེར་དེ་Large Language Model་ཟེར་གྱི་རེད། ད་འདིའི་སྒང་ལ་ཡང་ད་ང་ཚོ་དེབ་ད་གིན་ཞུས་དེ་ཡ་དེ་ས་ཡ་མང་པོ་དེ་ཁོ་ལ་སློབ་སྦྱོང་སྤྲད་པས་ན། ཨ་ནི་མ་འོངས་པ་ང་ཚོ་གནས་ཚུལ་ག་འདྲས་ཅིག་སོ་སོའི་སྐད་ཡིག་སྒང་ལ་ཡང་འགྲེལ་བཤད་རྒྱག་དགོས་ན་སྙིང་བསྡུས་བཟོ་དགོས་ན། ཨ་ནི་ང་རང་ཚོའི་གི་ཅིག་བོད་ཀྱི་ཆོས་དང་རིག་གཞུང་ད་ཡོངས་སུ་རྫོགས་པ་དེ་ཁོས་ཅིག་འགན་འཁྱེར་ཐུབ་ཀྱི་ཡོད་རེད། ཨ་ནི་དེ་ནས་VR་ཟེར། Virtual Reality་ཟེར་གྱི་འདུག་ད་འདི་མ་འོངས་པ་ད་ལྟའི་འཛམ་གླིང་གི་ད་ཆེས་མཐའ་མ་རེད། འདི་ལས་ད་འཕྲུལ་ལས་འདི་གང་ལས་འདི་ད་གློག་རྡུལ་གྱི་དངུལ་ཐང་ཟེར་ནས་མ་འདི་ད་ང་རང་ཚོ་ཉིན་མོ་གཅིག་གི་ཅིག་ད་ཟ་ཡ་འཐུང་ཡ་དང་དུག་ལོག་དང་བསྡད་ས་མ་གཏོགས་ད་འདི་ནི་ཕར་བུད་པའི་ཅིག་གི་ཤེས་ཡོན་དང་སྒྱུ་རྩལ་དང་ཨ་ནི་ལས་ཀ་མང་པོ་ཞེ་པོ་ཅིག་ཁོ་རང་བཞིན་གྱི་རྡུལ་ཕྲན་གྱི་འཇིག་རྟེན་ཅིག་ནང་ང་ཚོ་གོམ་པ་བརྒྱབ་ནས་འཛམ་གླིང་འདི་ཁོ་བོར་འགྲོ་གི་ཡོད་རེད། དེ་བྱེད་དུས་ད་ང་ཚོ་ཡང་འདི་ཏག་ཏག་སླེབས་དགོས་པ་རེད། ཅིག་འདི་མ་སླེབས་པ་ཡིན་ན་ཨ་ནི་ང་ཚོ་འདི་རྗེས་ལུས་ཟེར་ཡ་དེ་སླེབས་ཐུབ་དགོས་པ་རེད། དེ་བྱེད་དུས་ད་ཅིག་ཡར་རྒྱས་དང་ཟེར་དེ་ད་རྡོག་རྡོག་རེ་བཤད་པ་ཡིན་ན་མགྱོགས་ཚད་དང་སྤུས་ཚད་དེ་རེད་པ། མགྱོགས་ཚད་དེ་དེང་སང་འཛམ་གླིང་འདི་ག་པར་སླེབས་ཡོད་ན་མགྱོགས་ཚད་དེ་དེ་ལ་སྙོབ་ཡིན་ན་ཁོ་དེ་རྗེས་ཟིན་པ་རེད་པ་ཁོ། ཨ་ནི་དེའི་གི་སྤུས་ཚད་དེ་ང་རང་ཚོ་ངོས་ནས་དྲང་གནས་སྲོལ་རྒྱུན་གྱི་ཅིག་བོད་མི་རིགས་ཀྱི་རིག་གཞུང་། ཡ་རབས་བཟང་སྤྱོད། ཆོས་ལུགས། ལྟ་གྲུབ། དེ་བཅས་ཀྱི་སྤུས་ཚད་དེ་དེང་དུས་ཀྱི་ཤེས་ཡོན་གྱི་སྤུས་ཚད་དང་ཆ་མཉམ་པ་ཞིག་འགྲོ་ཐུབ་པ་ཡིན་ན། ད་ང་ཚོ་དགོས་རྒྱུ་དེ་འདི་རེད་ལ། འཛམ་གླིང་མི་མང་ལ་ཕན་ཐོགས་རྒྱུ་དེ་འདི་རེད། གོང་ས་མཆོག་གི་ལམ་སྟོན་གནང་བསྡད་ཡག་གི་འདབ་གཤོག་གཉིས་ལྡན་ཟེར་བསྡད་དེ་འདི་རེད། དེ་བྱེད་དུས་ད་ང་ཚོ་སྔོན་ལ་ཡ་གློག་གི་ནང་ལ་འདི་ཆ་ཚང་ཅིག་བཟོ་ཐུབ་དགོས་པ་རེད། ཨ་ནི་འདི་ནི་འདི་བརྒྱུད་བྱས་ཨ་ནི་ད་ཁོ་མགྱོགས་པོ་ཞེ་པོ་ཅིག་ཡོད་དུས་ཨ་ནི་ང་ཚོ་ཉི་མ་རེ་རེ་གི་འཚོ་བའི་ནང་ལོགས་ལ་འདི་བེད་སྤྱོད་བཏང་བྱས། ཨ་ནི་འདི་ནས་ད་ང་ཚོའི་འཇིག་རྟེན་འདི་སྒང་ལ་ཡང་ད་ཁོ་ཇི་སྲིད་ནམ་གནས་བར་ད་ཁ་ད་འགྲོ་དགོས་པ་རེད་པ། ཨ་ནི་ད་ལྟའི་གནས་སྐབས་དེ་འདི་འདྲ་ཞིག་ཆགས་བསྡད་ཡོད་རེད། འདི་ད་ང་ཚོའི་མ་འོངས་པའི་དམིགས་ཡུལ་དང་ལམ་ཁ་དེ་འདི་འདྲ་ཞིག་སྒང་ལ་འགྲོ་ཡ་ལ་འདི་འབད་བརྩོན་ཞུ་གི་ཡོད་ཟེར་རྣམ་པ་ཚོ་ངོ་སྤྲོད་ཞུ་ཡ་འདི་འདྲ་ཞིག་ཡིན། ད་འདི་ནས་བོད་པ་སྤྱི་དང་ཨ་ནི་ལྷག་པར་ བཙན་བྱོལ་བོད་མིའི་མ་འོངས་པའི་སྤྱི་ཚོགས་ཀྱི་གནས་སྟངས་འདིའི་སྐོར་ལ་དེར་བཤད་རྒྱུ་འགྲོ་སོང་། འདི་བྱེད་དུས་ད་ང་ཚོའི་ད་ལྟ་དེ་ལས་གཞི་འདི་བྱས་མ་ཕུལ་བའི་སྔོན་ལ་ཡང་ང་ཚོ་ཞིབ་འཇུག་ཅིག་བྱས་པ་ཡིན། ཨ་ནི་འདི་ད་ཅིག་2030་ལ་སླེབས་དུས་བཙན་བྱོལ་བོད་མི་དེ་ག་འདྲས་ཆགས་ཀྱི་རེད། འཛམ་གླིང་མི་མང་དེ་ག་འདྲས་ཆགས་ཀྱི་རེད་ཟེར། ད་འདི་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་འདི་བྱེད་དུས་ཨ་ནི་ད་འཛམ་བུ་གླིང་འདི་ག་འདྲས་ཆགས་པ་ཟེར་ན། མ་འོངས་པའི་2030་ལ་སླེབས་དུས་ཨ་ནི་སྤོ་བོ་དང་རྨོ་མོ་དེ་ཚོ་ཚ་བོ་ཚ་མོ་ལས་མང་རུ་ཆགས་འགྲོ་བ་ཡིན་པ་འཛམ་གླིང་འདི་སྒང་ལ་ཡ། ཨ་ནི་འདི་ཨེ་ཤེ་ཡ་དང་ཨ་ཧྥེ་རི་ཁའི་གླིང་ཆེན་གྱི་འབྱོར་འབྲིང་གི་སྤྱི་ཚོགས་འདི་བཅས་ལ་ཡ་གོ་སྐབས་ཞེ་པོ་ཅིག་རག་གི་ཡོད་པ། ཨ་ནི་དེ་ནས་ཨེ་ཤ་ཡའི་གི་ད་ག་རེ་ཟེར་དགོས་རེད། ཀམ་པ་ནི་འབྲིང་འབྲིང་ཁག་དེ་བཅས་ཀྱི་ཁོ་ག་རེ་ཟེར་དགོས་རེད། འཛམ་གླིང་གི་ཁ་ཕྱོགས་རོགས་ཀྱི་བསྒྱུར་ཐུབ་ཡག་གི་ནུས་པ་ཡོད་པ། ཨ་ནི་དེ་ནས་འཛམ་གླིང་སྒང་ལ་བུད་མེད་དེ་འཛམ་གླིང་གི་རྒྱུ་ནོར་གྱི་བདག་པོ་ཆགས་ཀྱི་ཡོད་པ། ཨ་ནི་དེ་ནས་གློག་གི་མི་དེ་ད་ནམ་རྒྱུན་རོ་བོ་ཊི་དེ་ཚོ་ཨ་ནི་བཟོ་གྲྭ་གི་ལས་བཟོ་བ་ལས་མང་རུ་ཆགས་ཡིན་པ། ཨ་ནི་མིའི་ཀླད་པ་ལས་གློག་ཀླད་པ་མང་རུ་ཆགས་རྒྱུ་ཡིན་པ། ཨ་ནི་རྒྱལ་ཁབ་ཀྱི་གྲངས་ཀ་ལས་དངུལ་ལོར་མང་རུ་ཆགས་རྒྱུ་ཡིན་པ། ད་འདི་ད་ལྟ་ཞིབ་འཇུག་པ་ཚོ་གི་མཐའ་མའི་གྲུབ་དོན་འདི་འདྲ་ཞིག་ཆགས་ཀྱི་ཡོད་རེད། ཨ་ནི་འདིའི་ཁ་ཚུར་ལོག་ནས་ང་ཚོ་བཙན་བྱོལ་ནང་ལོགས་ལ་དེ་འདྲ་བལྟས་པ་ཡིན་ན་འདྲ་བོ་ཅིག་ཡོད་རེད། ཨ་ནི་དེ་ལས་ཀྱང་འཛམ་གླིང་འགྱུར་བ་འགྲོ་ཡ་དེ་ཆེས་ཆེས་འགྱུར་བ་འགྲོ་བའི་གནད་དོན་གལ་ཆེ་རེད་དེ། 2019་གི་ད་ང་ཚོ་གི་ཀོ་ཝིཌ་19་འདི་ད་ལྷག་པར་དུ་འཕྲུལ་ལས་ཀྱི་སྒང་ལ་འགྱུར་བ་བཏང་མཁན་གྱི་ད་མང་པོ་ཞིག་འགྱུར་བ་བཏང་མཁན་ད་ལྡེ་མིག་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ཧ་ཅང་གི་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཕྱིན་པ་རེད། ད་འདི་ནམ་རྒྱུན་ང་ཚོ་འཕྲུལ་ལས་ཀྱི་འགྱུར་བ་དེ་མ་རྩ་ལ་སྒོར་མོ་100་འདྲ་ཞིག་བཏང་གི་ཡོད་ན། ད་ཀོ་ཝིཌ་19་ནས་བྱས་ནས་ཨ་ནི་སྒོར་མོ་500་བཏང་མི་ཐུབ་ཀྱི་ཡོད་རེད་པ། ད་འདི་ག་ཚོད་བཏང་པ་དེའི་ཚོད་ཀྱིས་ཨ་ནི་ད་མགྱོགས་པོ་དང་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་གི་ཡོད་རེད། ད་ཁོ་དེ་གཅིག་རེད། ཨ་ནི་དེ་ནས་ད་ང་ཚོ་བཙན་བྱོལ་བོད་མི་ནང་ལ་ང་ཚོ་ཞིབ་འཇུག་བྱེད་དུས་གཅིག་དེ་ད་འཛིན་སྐྱོང་གི་འགྱུར་བ་རེད། ཨ་ནི་དེ་ནས་རྒན་ཁོང་གི་མི་འབོར་དེ་རེད་ཤག་ཨ་ནི་དེ་ནས་ཕྲུ་གུ་བཙའ་ཚད། ཨ་ནི་གནས་སྤོ་དང་གྲོང་ཁྱེར་གྱི་ལས་ཞུགས། ཨ་ནི་ལག་རྩལ་བཀོལ་སྤྱོད། ཨ་ནི་དེ་ནས་ཁེ་ལས་ད་ཚོང་ལས། ད་འདི་རྗེས་ཀྱི་ང་ཚོ་མ་འོངས་པའི་ཅིག་བཙན་བྱོལ་བོད་མིའི་གི་ནང་ལོགས་ཀྱི་ཁ་ཕྱོགས་འགྱུར་བ་དེ་བས་གཞི་རྩ་རུ་འདི་ཆགས་ཀྱི་འདུག་ད་འདི་འཛིན་སྐྱོང་སྒང་ནས་ཤོད་པ་ན་ངས་འཛིན་སྐྱོང་སྒང་ད་ཞེ་དྲག་གི་ཤོད་ཡ་མེད་དེ། ཡིན་ནའི་འདུག་སེ་ང་ཚོ་ཕུགས་རྒྱང་རིང་པོ་ཞིག་ཡར་འདུག་བལྟས་པ་ན་ང་རང་ཚོ་བོད་རང་དབང་ཤོར་ཡ་དེ་དཔལ་འབྱོར་རེད་མི་འདུག་དམག་མི་རེད་མི་འདུག་རྒྱ་སྐད་རེད་མི་འདུག་ཆོས་ལུགས་རིག་གཞུང་ལྟ་བུ་གང་ཡང་འབྲེལ་བ་མི་འདུག་དྲང་མོ་བཤད་ན། དེ་གི་འཛིན་སྐྱོང་གི་ལམ་ལུགས་དེ་ཡག་པོ་ཅིག་མ་འཁྱོངས་པ་དང་། ཨ་ནི་སྐབས་ཐོག་གི་འཛིན་སྐྱོང་གི་ལམ་ལུགས་དེ་འགྱུར་བ་བཏང་མ་ཐུབ་པའི་དབང་གིས་ཨ་ནི་གཞན་པ་ཅིག་ཟ་ཆོག་ཆོག་ཆགས་པ་ཞིག་དེ་འདྲ་རེད་ཤག་གཞན་ང་ཚོ་དེ་སྐབས་ཐོག་གི་ཕྱག་ལས་གནང་མཁན་དེ་ཚོ་མི་ཡག་པོ་ཡིན་པ་དང་རང་དོན་སྒྲུབ་མཁན་དང་ཅིག་གཞན་དོན་བསམ་མཁན་ད་ང་ཚོ་མང་པོ་དེ་འདྲའི་གསུང་སྐོར་དང་དེ་འདྲའི་རེད་མི་འདུག་ད་འཛམ་གླིང་གི་མི་བརྒྱ་ཆ་ཧ་ལམ་99་དེ་སོ་སོ་སྒེར་དོན་སྒྲུབ་མཁན་རེད་བ། ད་ཁོ་ཨ་ནི་སུ་ལས་ནས་དབང་ཆ་རག་པ་ཡིན་ན་ཁོ་ག་རེ་བྱས་ནས་བྱེད་རྒྱུ་དེ་བྱེད་ཀྱི་རེད་བ། འདི་འདྲ་ཞིག་རེད་ཤག་འདི་འདྲ་སོང་ཙང་ད་སྐབས་ཐོག་སྐབས་ཐོག་གི་འཛམ་གླིང་འདི་འགྱུར་བ་ཤུགས་ཆེན་པོ་ཤོར། ལྷག་པར་དུ་ད་ཁོ་འཛིན་སྐྱོང་གི་ལམ་ལུགས་དེ་འགྱུར་བ་འགྲོ་དུས་ང་རང་ཚོའི་འཛིན་སྐྱོང་ལམ་ལུགས་འགྱུར་བ་བཏང་མ་ཐུབ་པའི་དཀའ་ངལ། ཨ་ནི་འཛིན་སྐྱོང་གི་ལམ་ལུགས་དེ་འགྱུར་བ་བཏང་མ་ཐུབ་པའི་དབང་གིས་ཨ་ནི་ང་ཚོས་ག་རེ་ཟེར་མི་གཞན་པ་ཅིག་ཟ་ཆོག་ཆོག་ཞིག་ཆགས་བྱས། ད་འདི་འདི་རེད། ཨ་ནི་ད་ལྟ་ཡིན་ནའི་ང་ཚོ་འཛིན་སྐྱོང་དཀའ་ངལ་དེ་རེད། ཨ་ནི་སྤྱིར་བཏང་གི་ང་ཚོ་གི་སྤྱི་ཚོགས་ཀྱི་སློབ་གསོའི་ལམ་ལུགས་དེ་ད་ང་རང་གི་མཐོང་སྣང་ཡིན། བྱས་པ་ན་ང་ཚོ་ད་ཁ་ཕྱིར་བལྟས་ཀྱི་ཤེས་ཡོན་གྱི་ལམ་ལུགས་ཅིག་ལ་ནང་ལ་ཟག་བྱས། ཨ་ནི་ག་དུས་ཡིན་ན་མི་གཅིག་བཤད་ཚར་རྒྱུ་ཟ་ཚར་རྒྱུ་ལས་ཚར་རྒྱུ་ཅིག་སྒང་ལ་ང་རང་ཚོ་མགོ་རུ་ཅིག་འཁོར་འདུག་སེ་ཅིག་བཤད། ཨ་ནི་དེ་ནས་འཁོན་འཛིན་འདྲ་ཅིག་སྒང་ལ་བསྡད་རེད་བ། ཨ་ནི་དེ་ནས་ཡང་ཅིག་གི་ཡིག་ཆ་རོ་ཅིག་ངོ་མི་གཅིག་ལ་སྐད་ཆ་རོ་ཅིག་དྲིས་དུས་ཙ་ནས་ཨ་ནི་ཅིག་ངའི་པ་ཕ་དང་ཨ་མ་དང་ངའི་ཆོལ་ཁ་དང་ཆོས་ལུགས་དང་ཡག་བྱས་ཤག་མ་བྱས་ཤག་ཨ་ནི་དེ་ནས་མཚམས་ཅིག་ལ་ང་ཚོ་སུ་ཡིན་ན་གཅིག་གཅིག་གི་ནང་ལོགས་ལ་སུ་ཡོད་རེད་བ། ཁོ་དེ་ལ་ཟག་ཨ་ནི་ཕྱོགས་གཅིག་ལྷུང་། ཨ་ནི་དེ་ནང་ལ་ཡར་འཁོར་མར་འཁོར་དེ་ཕར་བཤད་ཚུར་བཤད་བྱས་ནས་ང་ཚོའི་གི་ད་མི་ཚེ་ཁོ་རང་མང་ཆེ་བ་ཞིག་འདི་འདྲའི་སྒང་ནས་དུས་ཚོད་འཕྲོ་བརླག་འགྲོ་བསྡད་ཀྱིན་འགྲོ། ཨ་ནི་འདི་འདྲའི་སོང་ཙང་ད་ངེས་པར་དུ་ང་ཚོའི་གི་གཅིག་དེ་གི་ལམ་ལུགས་དེ་ཁ་མདུན་ལ་འཁོར་བ་ཞིག་བ། ཨ་ནི་ཁ་མདུན་ལ་ལོག་པ་ཡིན་ན་ང་ཚོའི་དེ་ག་རེ་ཟེར་དགོས་རེད། ད་མི་རིགས་ངས་དེའི་འོག་ལ་དཔེ་མཚོན་བྱས་གཅིག་གཉིས་ཤིག་བསྒྲིགས་ཡོད། ངས་གཅིག་ཞུ་གི། བྱས་པ་ན་ང་ཚོ་དགེ་རྒན་རྩོད་ཡ་ལྷག་ཡོད་མ་རེད་པ། ད་ང་ཚོ་ལ་ཐུན་མོང་གི་ལས་འགན་དེ་ག་རེ་འདུག་ང་ཚོ་ག་དུས་ག་ཚོད་ལ་བཅར་དགོས་འདུག་ང་ཚོ་མུ་མཐུད་ནས་འགྲོ་གི་ཡོད་ན་ད་ག་འདྲས་བྱེད་དགོས་ཡོད་ཟེར་གི། ད་འཛིན་སྐྱོང་དང་སློབ་གསོའི་ལམ་ལུགས་ད་འདི་རྗེས་ང་ཚོ་ངེས་པར་དུ་བསམ་བློ་བཏང་དགོས་ཡ་གནད་དོན་ཅིག་རེད་ཤག་ད་འདི་གཅིག་བྱས། ཨ་ནི་རྒན་རྒོན་གྱི་མི་འབོར་དེ་ཆ་བཞག་པ་ཡིན་ན་ཞེ་དྲག་གི་ང་ཚོའི་2009་གི་བཙན་བྱོལ་བོད་མིའི་མི་འབོར་ཞིབ་བཤེར་དང་ཨ་ནི་2002་དང་ཨ་ནི་དེ་ནས་ད་ང་ཚོའི་དེ་2020་གི་བྱང་ཨ་རིའི་གི་མི་འབོར་ཞིབ་བཤེར་དེ་རྗེས་ལ་བལྟས་པ་ཡིན་ན་ད་ང་ཚོ་གི་ད་དགུང་ལོ་རྒན་པ་གི་གྲངས་དེ་ཧ་ཅང་གི་ཆེན་པོ་རེད། ཨ་ནི་དེ་ནས་གཞོན་སྐྱེས་ཀྱི་དེ་ཧ་ཅང་ཉུང་ཉུང་བྱས། ཨ་ནི་ལྷག་པར་དུ་2009་གི་དེ་ལ་བལྟས་པ་ཡིན་ན་བཙན་བྱོལ་བོད་མིའི་མི་འབོར་མི་འབུམ་གཅིག་དང་ཕྱེད་ཀ་ཡར་མར་ཅིག་ཡོད་པ་འདི་ནང་ནས་ སྤྱིར་བཏང་ཕྲུ་གུ་སྐྱེ་བའི་ནུས་པ་ཡོད་མཁན་ཁོ་རང་བརྒྱ་ཆ་45་ཙམ་ཞིག་མི་འདུག་ཨ་ནི་འདིའི་གི་ནང་ལོགས་ནས་ཡང་ཁོ་དཀའ་ངལ་ཆེ་ཤོས་ཅིག་དེ་ད་གནས་སྤོ་དེ་རེད། བྱེད་དུས་ཨ་ནི་ང་ཚོ་དེ་རྒྱལ་ཁབ་ནས་རྒྱལ་ཁབ་གནས་སྤོ་ཕྱིན། ཨ་ནི་དེ་ནས་ད་ལོ་བཅུ་གྲངས་ཀྱི་ནང་ལོགས་ཡང་སོ་སོའི་མི་ཚང་ད་ཅིག་རང་མགོ་ཐོན་ཡ་དེ་དཀའ་ངལ་འཕྲད་ཀྱི་ཡོད་དུས། ཨ་ནི་ལྷག་པར་དུ་ད་ང་ཚོ་བུད་མེད་དེ་ཚོ་ཕྲུ་གུ་ཅིག་སྐྱེད་སྲིང་བྱེད་ཡ་གི་ནུས་པ་དང་དུས་ཚོད་དེ་ཉམས་བྱས་འདུག་དཀའ་ངལ་ཆེན་པོ་ཅིག་རེད། ཨ་ནི་ལྷག་པར་དུ་ད་དེང་སང་སྔོན་མ་ནས་ཞེ་དྲག་ཡོད་མ་རེད། དེང་སང་རྒྱ་གར་ནང་ལོགས་ཀྱི་ཀམ་པ་ནི་ཆེན་པོ་དེ་ཚོ་གིས་ད་ང་ཚོ་བོད་པ་ཚོ་ནི་གཅིག་ནས་སློབ་སྦྱོང་ཡོད་རེད། གཉིས་ནས་གཅིག་གི་གཙང་མ་རབ་ཅིག་ཡོད་དུས་ཁོ་ལས་ཀ་དེ་ཡག་ག་རག་གི་འདུག་ཁོ་འདིའི་རག་པའི་རྒྱུ་རྐྱེན་གྱིས་ཡང་གྲོང་ཁྱེར་གྱི་ནང་ལས་ཀ་བྱེད་དུས་ཡང་ཁོ་ག་རེ་བྱས་པས་ན་ང་ཚོ་ད་ཕྲུ་གུ་གསོ་སྐྱོང་བྱས་ཏེ་དཀའ་ངལ་ཅིག་རང་བཞིན་གྱིས་ཆགས། འདི་ནས་ཡང་འདོད་པ་མེད་མཁན་དེ་མར་མར་ཕྱིན། དེ་བྱེད་དུས་ད་ཅིག་ཕྲུ་གུ་སྐྱེ་བའི་འདོད་པ་ཡོད་དེ་ངས་ཅིག་མཐུན་རྐྱེན་མ་འདང་ངའི་རིགས་ཅིག་འདུག་ཡིན་ནའི་དེ་ཧ་ཅང་ཉུང་ཉུང་རེད། དྲང་པོ་བཤད་ན། ད་འདི་ང་ཚོ་བོད་མིའི་སྒྲིག་འཛུགས་ཡིན་ན་འདྲ། ཚོགས་པ་སྐྱིད་སྡུག་སུ་འདྲ་ཅིག་ཡིན་པ་འདི་རོགས་པ་བྱེད་ཐུབ་ཀྱི་རེད། ཡིན་ན་འདི་གི་ཕྲུ་གུ་དེ་བསྐྱངས་ནས་ང་ཚོ་མ་འོངས་པའི་གི་ག་རེ་ཟེར་དགོས་རེད། ཁ་ཕྱོགས་རོགས་ཅིག་ག་འདྲས་ཆགས་ཀྱི་རེད་ཟེར་ན་དཔེ་བཤད་བཟོ་མ་ཐུབ་པ་ཅིག་གི་གནས་སྟངས་འདི་འདྲས་ཆགས་ཏེ་བཞག་མ། ཨ་ནི་འདི་འདྲས་བྱས་ཏེ་ད་ང་ཚོས་འགྱུར་བ་ཆེན་པོ་ཞེ་པོ་ཅིག་འགྲོ་གི་འདུག་ད་འདིའི་གི་འགྱུར་བ་འདིའི་གི་ནང་ལོགས་ལ་ད་ང་ཚོས་ཅིག་ཨ་ལས་སྐབས་སུ་བབས་པའི་ང་ཚོ་བཙན་བྱོལ་མ་འོངས་པའི་ཅིག་ཤེས་ཡོན་རིག་གཞུང་ད་དེ་ཚང་མ་ང་ཚོས་ཀྱི་རྒྱུན་འཛིན་བྱེད་དགོས་པ་རེད་པ། ད་དེ་ག་འདྲས་སེ་བྱེད་ཀྱི་ཡིན་པ་ཟེར་དྲི་བ་དེ་འདི་རེད། དངོས་གནས་ད་འདི་དཀའ་ངལ་ཆེན་པོ་རེད། ཨ་ནི་བོད་ནང་ལོགས་ཆ་བཞག་པ་ཡིན་ན་སྤྱིར་བཏང་གི་མི་འབོར་དེ་ཡར་དེ་ཙམ་འཕར་ཡ་འགོ་བཙུགས་ཡིན་བཟོ་འདྲ་ཞིག་འདུག་ཁོ་གཅིག་དེ་མིན་གཞུང་གི་དབང་ཡོད་བྱས་ནས་ཕྲུ་གུ་མང་རུ་སྐྱེ་ཡ་གི་ཁོ་སྲིད་ཇུས་གཅིག་གསུམ། ཨ་ནི་ཡང་བོད་ནང་གི་བོད་མི་དེ་ཚོ་ཡང་བརྒྱ་ཆ་80་དེ་གྲོང་གསེབ་བསྡད་མཁན་རེད། ཨ་ནི་དེ་བཞིན་དུ་ཡང་དམིགས་བསལ་གྱི་ཁོ་ཕྲུ་གུ་སྐྱེ་བའི་ནུས་པ་རོགས་བྱས་མང་འགྲོ་གི་འདུག་ཨ་ནི་རྒྱ་ནག་ནང་ལོགས་ལ་ཕྲུ་གུ་སྐྱེ་ཡ་དེ་ད་གུང་ཁྲན་ཏང་ཡོན་ཅིག་ཡིན་པ་ན་ཕྲུ་གུ་གསུམ་སྐྱེ་དགོས་ཟེར་བ་རེད་པ། ཁོ་བྱེད་དུས་ད་ཅིག་ཁོ་ཚོའི་གི་ཤུགས་རོགས་བརྒྱ་ཆ་50་རོགས་ཅིག་རྒྱ་ནག་ལག་ལེན་བསྟར་བ་ན་བོད་ལ་བརྒྱ་ཆ་100་ལག་ལེན་བསྟར་ཡོད་ད་ཁོ། འདི་བྱེད་དུས་གཅིག་དེ་མི་འབོར་དེ་མང་རུ་གཅིག་འགྲོ་གི་འདུག་གཉིས་པ་དེ་ཡིན་ནའི་ད་ཁོ་དམའ་རིམ་ནས་བྱས་ནས་ང་ཚོའི་སྐད་ཡིག་རིག་གཞུང་རྩ་བ་ནས་ད་འབྲེལ་བ་མེད་པ་ཅིག་བཟོ་ཡ་དེ་ད་ཤུགས་ཆེ་རུ་ཞེ་པོ་ཅིག་བཏང་དགོས་རེད་ཁོ། ད་འདི་དཀའ་ངལ་དེ་ཆེན་པོ་ཞེ་པོ་རེད། ཡང་ཁོ་རྒྱ་ནག་གི་མི་འབོར་དེ་ཡང་བོད་ལ་སྔོན་མ་ཡིན་ན་ཁོ་ག་རེ་ཟེར་དགོས་རེད། བོད་ཡིག་རྒྱ་ཡིག་ཏུ་བསྒྱུར་ཡ་གི་ཁོ་ཚོས་ལག་ལེན་བསྟར་གི་ཡོད་རེད། མི་མང་པོ་ཞིག་ཡོད་རེད། ད་དེ་གཅིག་བྱས་ན་ཕལ་ཆེར་ཐུགས་སུ་ཉམས་ཡག་འགོ་བཙུགས་ཡ་གི་དེ་འདུག་གང་ཟེར་ན་རྒྱ་ནག་ཁོ་རང་ཚོ་གི་མི་མ་འདང་བ་བྱས་བྱས། ད་དེ་རིང་སང་ཉིན་བོད་པ་མང་པོ་ཞིག་རྒྱ་ནག་ལས་ཀ་འཚོལ་ག་མར་འགྲོ་བསྡད་ཀྱི་འདུག་སྔོན་མ་ཡིན་ན་ཁོ་ཚོ་རྒྱ་མི་མང་པོ་ཞེ་པོ་ཅིག་བོད་ལ་ལས་ཀ་ལ་ཡར་ཡོང་། ཨ་ནི་ཁོ་རྒྱ་ནག་ནས་ལས་ཀ་མ་རག་དུས་བོད་ནས་ལས་ཀ་བྱེད་ཡ་དང་ཁོ་ཡོད་རེད་པ། ད་དེ་ད་རྒྱ་མི་གི་ཅིག་ལས་ཀ་བྱེད་མཁན་གྱི་སྐོར་ར་མང་པོ་རེད་ཙང་ནས་སོ་སོའི་ལུང་པ་ལས་ཀ་བྱས། ད་ག་རེ་བྱས་ནས་སོ་སོའི་ལུང་པ་ཡག་ག་ཡོད་རེད། ཁོ་དེ་བྱེད་དུས་ཡང་ཁོ་འདི་གི་རྒྱ་ནག་གི་མི་འབོར་གྱི་འགྱུར་བ་ལ་བརྟེན་བྱས་ཡང་ཁོ་བོད་ནང་ལ་ཡང་ཁོ་ཅིག་ང་ཚོ་ལ་ཅིག་འདུག་ད་འདི་འདྲའི་བྱེད་ཡོང་དུས་ད་རྩ་བའི་ཆ་ནས་རྒྱ་ནག་གཞུང་གིས་ད་ག་འདྲའི་མང་པོ་ག་འདྲ་བྱས་ནས་བོད་ཀྱི་སྐད་ཡིག་རིག་གཞུང་ཆོས་ལུགས་རྩ་མེད་བཟོ་ཐུབ་ཡ་གི་ད་གནས་ཁོ་རང་ཡོད་མ་རེད། དྲང་པོ་བཤད་ན་ད་ལྟ་ང་རང་ཚོ་འདི་ཕྱི་ལོགས་ལ་མི་100་ལས་མེད་པ་ནས་ང་ཚོའི་དེང་དུས་ཀྱི་འཕྲུལ་ལས་དང་ཤེས་ཡོན་འདི་འཛིན་སྐྱོང་ལམ་ལུགས་ད་ལྟ་ཅིག་གི་ནང་ལོགས་ལ་ང་རང་ཚོའི་སྐད་ཡིག་རིག་གཞུང་དེ་བཞིན་སྲུང་སྐྱོབ་བྱས། ཨ་ནི་མི་100་ལས་མེད་པ་ཡིན་ན་སོ་སོའི་གི་མི་དེ་ཅིག་གི་ཁོ་ཆ་ཚང་འཛིན་སྐྱོང་བྱེད་ཐུབ་པ་ཡིན་ན། ཨ་ནི་ད་བར་སྐབས་ཅིག་ལ་ཤོར་ད་མི་ཐོག་གཅིག་ལ་ད་དཀའ་ངལ་འཕྲད་ཀྱི་རེད་པ་ཁོ། ཡིན་ན་ཡང་འདི་ཉི་མ་གཅིག་ལ་ང་ཚོ་གཅིག་དབང་ཆ་དང་ཐོབ་ཐང་རག་པའི་ཉིན་མོ་འདི་དེ་འགྱུར་བ་བཏང་སྟེ་ཞེ་དྲག་འགོར་དགོས་ཡ་ཅིག་རེད་མི་འདུག་དེ་རྣམ་པ་ཚོས་ཉི་མ་གི་ཨི་སི་རལ་གྱི་སྒྲུང་དེ་ཚོ་གཟིགས་པ་ཡིན་ན། ཁོ་ཚོ་པའི་ལོ་ངོ་སྟོང་ཕྲག་ལ་ཡ་ནི་འདུག་སྐྱབས་བཅོལ་བྱས་བྱས་འཛམ་གླིང་སྒང་འཁྱམས་བསྡད་པ་རེད། མཐའ་མ་སླེབས་དུས་ཁོ་རང་ཚོའི་དངོས་གནས་སྐད་ཡིག་ཡག་པོ་ཤེས་མཁན་ཅིག་ད་མི་གཉིས་གསུམ་ལས་མེད་པ་ཆགས་རེད། ཡིན་ནའི་ད་ཕྱིས་སུ་ཁོ་རང་ཚོ་དབང་ཆ་དང་ས་ཆ་དང་ད་དེ་བཞིན་ཚང་མ་ཅིག་རག་དུས་ཁོ་ཚོ་གཞུང་གིས་ཤུགས་རྒྱབ་དུས་ད་དེ་ཁོ་ཚོའི་སྐད་ཡིག་བེད་སྤྱོད་བཏང་མཁན་དེ་མི་ས་ཡ་9་ཅིག་ཡོད་རེད། དེ་ཁོ་རང་ཚོ་ཆོས་དང་སྐད་དེ་ད་ག་རེ་ཡིན་ན་ཁོ་ཚོས་སོ་སོའི་སྐད་ཡིག་སྒང་ལ་བྱེད་ཐུབ་ཀྱི་ཡོད་རེད་ཁོ། དེ་འདྲའི་སོང་ཙང་ད་ང་རང་ཚོས་ང་རང་གི་བསམ་པ་རུ་བྱས་པ་ཡིན་ན་ད་ང་ཚོ་བཙན་བྱོལ་བོད་མི་འདི་ཚོ་དངོས་གནས་མ་འོངས་པའི་ལོ་10་གི་ནང་ལོགས་ལ་ཨ་ནི་ང་རང་ཚོས་གཅིག་དེ་ང་རང་ཚོ་མི་བྱེད་དགོས་དེ་ཚོ་ཤུགས་རྒྱག་དགོས། ཨ་ནི་ད་ལྟ་དེ་བྱང་ཨ་རི་ནང་ལོགས་ལ་དངོས་གནས་དུ་བ་རྒན་ལགས་འདི་ཚོ་རེད། བོད་རིགས་ཚོགས་པ་རེད། དུ་བ་གཅིག་སློབ་གྲྭ་ཁག་རེད། ག་རེ་ཡིན་ན་གཅིག་བྱེད་རྒྱུ་མེད་ན་མ་གཏོགས་ཨ་ནི་སོ་སོའི་ཕྲུ་གུ་ལ་གཅིག་སྐད་ཡིག་རིག་གཞུང་བསླབ་ཡ་དེ་ཤུགས་རྒྱག་གི་འདུག་བ། ཁོ་ཞེ་དྲག་ཡག་པོ་རེད། དངོས་གནས་དྲང་གནས་འདི་རེད། ཨ་ནི་ཡིན་ན་ཡང་དཀའ་ངལ་གཅིག་འདི་ད་ང་ཚོ་ཡ་གཅིག་གི་ཁོ་ལེ་ཇི་དང་ཡུ་ནི་ཝར་སི་ཊི་དུ་བ་ལ་ང་ཚོ་སློབ་གཉེར་བྱེད་ག་ད་སོ་སོ་ཕྲུ་གུ་དེ་ཡ་འདུག་སེ་འགྲོ་དུས་ཨ་ནི་ཁོ་རང་ཚོ་ད་དཔེར་ན་ཅིག་ནར་སིང་རྒྱག་གི་ཡོད་ན་རེད། དེ་ནས་ཅིག་སོཕ་ཝེར་ཨིན་ཇི་ནི་ཡར་རྒྱག་གི་ཡོད་ན་འདྲ། ད་ག་རེ་སྦྱང་གི་ཡོད་པ་ཡིན་ན་དེ་དུས་སྐབས་ལ་ད་ང་ཚོ་ཕ་མ་ཡིན་པ་ཡིན་ན་འདྲ། སློབ་ཕྲུག་ཡིན་པ་ཡིན་ན་འདྲ། ད་ང་རང་ཚོའི་རིག་གཞུང་དང་ཧ་ལམ་འབྲེལ་བ་མེད་པ་རུ་ཅིག་ཡིན་ཤག་རུ་བྱས་བྱས་ད་འདི་དངོས་གནས་ང་ཚོ་ནོར་འཁྲུལ་དང་གྱོང་གུན་ཆེན་པོ་ཅིག་རེད་ཤག་ཁ་སང་དུ་བ་ངས་ཞུ་རྒྱུ་ཡོད་བྱུང་། དཔེར་ན་ནར་སིང་རྒྱག་མཁན་ཅིག་ཡིན་པ་ཡིན་ན་ཨ་ནི། མི་ཁོ་རང་གི་ཕ་གིའི་ཁོ་ལེ་ཇི་ཡིན་ན་རེད། ཡུ་ནི་ཝར་སི་ཊི་ག་བ་ཡིན་ན་ཁོ་སློབ་ཚན་ཅིག་ཡོད་རེད། ཨ་ནི་དེ་དང་མཉམ་དུ་ང་རང་ཚོ་གི་ཆོས་དང་རིག་གཞུང་ནང་ལོགས་ལ་ ཨ་ནི་སྨན་ཞབས་དང་བོད་པ་ཡོད་ཆོག་གི་ཁར་ཁར་དུ་རེད་བ། ཨ་ནི་འདི་རྗེས་ཁ་སང་ང་ཚོས་ད་རྗེས་ནས་མུ་མཐུད་ནས་དེང་དུས་ཀྱི་Modern Education གི་སབ་ཇེཀ་འདིའི་ནང་ལོགས་ལ་ཡང་ང་ཚོས་ཀྱི་ཆོས་དང་རིག་གཞུང་འབྲེལ་བ་ཡོད་རྒྱུ་དེ་ཡིན་གཅིག་མིན་གཅིག་ཟུར་གཅིག་བཟོ་དགོས་འདུག་གོ། ཨ་ནི་འདི་ནི་འདི་བོད་ཡིག་མ་ཤེས་ནས་དགེ་རྒན་ཡོད་མ་རེད་གོ། ངེད་ལ་དབྱིན་ཇི་ནང་ཡོད་རྒྱུ་དེ་ད་ལྟ་ང་ཚོའི་གི་སྨོན་ལམ་AIགི་ཡིག་སྒྱུར་གྱི་མ་ལག་དེ་ནང་གཅིག་བླུགས་ད་རེད་བ། ཨ་ནི་80%དེ་འདྲས་བསྒྱུར་ཐུབ་ཀྱི་རེད་གོ། ཨ་ནི་འདི་ནི་གཅིག་བལྟས་པས་ན་དཔེ་སྤྲོ་བ་མ་འདྲ་བ་ཅིག་ཡོད་དེ་འདྲས་ཡོད་རེད། ལ་དཔེར་ན་ང་ཚོ་གི་ནད་པ་ཅིག་གསོ་སྐྱོང་བྱེད་སྟངས་སྒང་ནས་བཤད་པ་ན་ད་ང་ཚོའི་རིག་གཞུང་དེ་ནང་ཧ་ཅང་ཡག་པོ་ཡོད་རེད། ད་ཁོ་རང་གི་འདི་གི་ག་རེ་ཟེར་བ་རེད། ཁོན་སེབ་འདྲ་བོ་གཅིག་གཉིས་ཅིག་འཁྱེར་བྱས་ཕར་ཕ་གིའི་འཛིན་གྲྭ་ནང་འགྲོ། སློབ་ཕྲུག་ཚོ་མཉམ་དུ་དྲི་བ་དྲིས་ལན་བྱས་སྐད་ཆ་ཅིག་བཤད་ད་དངོས་གནས་འདི་དཔེ་མ་འདྲ་བ་ཅིག་ཆགས་ཀྱི་རེད་གོ། འདི་མ་འདྲ་བ་ཆགས་དུས་དངོས་གནས་སོ་སོ་ལ་དེ་སྤྲོ་བ་དང་གཟི་བརྗིད་ཅིག་སླེབས་ཀྱི་རེད་བ། ཁོ་གི་ཕར་ཕྱོགས་ཀྱི་འདི་གི་སློབ་ཚན་ནང་བསླབ་བསྡད་པའི་སྒང་ལས་འཐད་པ་ཅིག་སླེབས་ཀྱི་རེད་བ་ཁོ། འདི་སླེབས་དུས། ཨ་ནི་གཞི་ནས་སྤྲོ་བ་ཅིག་ཡོང་། ཨ་ནི་དེ་ནས་ཚུར་སོ་སོའི་རིག་གཞུང་ནང་འཛུལ་སྙིང་བྲོ་གི་རེད། ཕྲུ་གུ་དེ་ཚོ་ད་འདི་ང་ཚོའི་ཡིན་གཅིག་མིན་གཉིས་ཅིག་བཀའ་རོ་ཅིག་བཏང་སྟེ་མོ་བ་བྱས་རེད་བ། ད་འདི་ང་ཚོའི་ཐབས་ཇུས་སྙིང་རྗེ་མོ་ཅིག་ནང་ནས་གཞོན་སྐྱེས་དེ་ཚོ་ལ་ཁོ་རང་གི་སློབ་ཚན་ག་རེ་རོ་སྦྱང་གི་ཡོད་ན་རེད་བ། ཁོ་རང་གནམ་གྲུ་བཏང་ཡ་སྦྱང་གི་ཡོད་ན་གནམ་གྲུ་བཏང་སྟེ་ད་དཀའ་ངལ་འཕྲད་དེ་དངོས་གནས་ཅིག་གནམ་གྲུ་དེ་མར་ས་ལ་ཟག་འགྲོ་བྱས་ན་ག་འདྲ་བྱེད་དགོས་ཟེར་ན་ད་ང་ཚོ་བོད་པའི་དཔེ་ཆ་ནང་ལ་ག་ཚོད་དགོས་ཀྱི་ཡོད་རེད་བ། དེ་འདྲའི་གི་ཁོན་སེབ་ཏག་ཏག་ཏག་རོ་ཁ་ཤས་རོ་ཅིག་ད་ཁོ་དབྱིན་ཇི་ག་ཚོད་རེད། བོད་ཡིག་སྒང་ལ་ཡོད་ནས་ཕར་དབྱིན་ཇི་སྒང་ལ་བསྒྱུར་ན་ད་ང་ཚོས་དེ་ཡིག་སྒྱུར་དེ་ཚོ་ཧ་ལས་ཡག་ཐག་ཆོད་བསྒྱུར་ཐུབ་ཀྱི་རེད། ད་ན་80%ད་བསྒྱུར་ཐུབ་ཀྱི་རེད། ཨ་ནི་དེ་འདྲའི་བྱས་བྱས་ཨ་ནི་བྱས་པས་ན་གཞོན་སྐྱེས་དེ་ཚོ་རང་བཞིན་གྱིས་དེ་ནི་སོ་སོའི་རིག་གཞུང་ལ་སྤྲོ་བ་ཞིག་སླེབས། ཨ་ནི་འདི་བྱུང་བས་ན་ང་ཚོའི་གི་སྲོལ་རྒྱུན་གྱི་རིག་གནས་དང་དེང་རབས་ཀྱི་ཤེས་ཡོན་གཉིས་ཆ་ལ་ང་ཚོ་ནི་མ་ཚོ་ད་ག་རེ་ཟེར་དགོས་རེད། འབྲེལ་བ་འདྲ་ཁོ་ནེག་ཤན་འདྲ་ཡག་པོ་ཞིག་ཆགས་ཀྱི་རེད་བ། ཨ་ནི་དེ་ཆགས་ཚར་བའི་གཞུག་ལ་ཁོ་རང་ཚོར་བ་ཞིག་སྐྱེ་གི་རེད། ཨ་ནི་ཚོར་བ་དེ་ལ་བརྟེན་ནས་དེ་ནས་ཁྱེད་རང་སྦྱང་མི་དགོས་ཟེར་ད་བཀག་སྡོམ་བྱས་ནས་དེ་འདྲའི་བསྡད་ཐུབ་ཀྱི་མ་རེད་ཁོ། ད་འདི་ང་དེ་ཞོར་ལ་ཕ་མ་ཚོ་ལ་ཅིག་ཞུས་པ་ཡིན་ན། ཨ་ནི་དེ་ཧ་ཅང་གལ་ཆེན་པོ་རེད། དངོས་གནས་ཡོད་རེད། ད་ང་རང་ཡང་འདི་འདྲ་རེད། ང་དེ་ཅིག་AIདང་འདི་འདྲའི་མཁས་པ་མང་པོ་འདི་བར་དེ་ཐུག་སོང་། AIརང་སྐོར་ལ་ད་ང་ལས་ལྡབ་ཁ་ཤས་ཁོ་ཚོ་མཁས་པ་ཡོད་རེད། ངས་ཧ་གོ་ཡོད་ར། ང་ག་ཚོད་ཤེས་ཀྱི་ཡོད་ངས་ཤེས་ཀྱི་ཡོད། ཡིན་ན་ཡང་འདི་སྒང་ལ་ང་རང་ཚོའི་ཅིག་གི་གཞུང་ལུགས་ནང་བཤད་བཞག་པ་གི་དཔེར་ན་ཅིག་རྣམ་འགྲེལ་དང་འདི་ཚོའི་ནང་ལོགས་ཀྱི་ཅིག་བརྡ་ཡུལ་དང་ཅིག་གཞན་སེལ་གྱི་མིའི་བསམ་བློ་གཏོང་སྟངས་ཀྱི་བརྒྱུད་རིམ་གྱི་འགྲེལ་བཤད་དེ་ཅིག་མཉམ་དུ་དཀྲུག་དཀྲུག་བཏང་ནས་བཤད་དུས་ཙང་ནས་དངོས་གནས་ཁོ་རང་ཚོ་ཧང་སང་ཡ་ར་ཅིག་ཡོང་གི་འདུག་གོ། འདི་བྱེད་དུས་ད་ང་ཚོའི་གི་དེང་དུས་ཀྱི་ཤེས་ཡོན་གྱི་ད་ག་རེ་ཟེར་བའི་ཚན་པ་ག་འདྲ་ཅིག་ཡིན་པ་ཡིན་ནའི་དེ་དང་འབྲེལ་བ་ཡོད་རྒྱུ་ཅིག་ང་ཚོའི་གཞུང་ལུགས་ནང་ཡོད་ཐག་ཆོད་འདུག་ཡིན་ནའི་ད་འདིའི་གཞུག་གུ་ང་ཚོས་དེ་ཅིག་སྤང་ཅིག་འགྲིག་གི་ཡིན། འོ་དེ་ཅིག་བྱས། འོ་ད་འདིའི་བྱས་བྱས་ད་ང་ཚོས་ཅིག་རེད། ཨ་ནི་དེ་ནས་ང་ཚོས་ད་ད་ལྟའི་ང་ཚོ་བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ལ་སྐད་ཡིག་དང་སྤྱི་ཚོགས་ཀྱི་གནས་སྟངས་ལ་ཅིག་གི་ག་ཚོད་ལྟ་སྟངས་འདི་ག་འདྲ་རོ་བྱས་ཟེར་ན། ང་ཚོ་མང་ཆེ་བས་ད་བོད་ཡིག་ཟེར་མཁན་དེ་མི་རྩ་ཆེན་པོ་རེད། ཨ་ནི་ཡིན་ན་ཡང་ད་འདི་གཙོ་བོ་རོ་ཅིག་ང་ཚོའི་བསམ་བློའི་ནང་ལོགས་ལ་མི་གཉིས་ཀྱི་ཕར་ཚུར་སྐད་ཆ་ཅིག་ར་འཕྲོད་ཡ་རོ་ཅིག་སྤྱི་བཏང་གི་སྐད་ཡིག་ཟེར་མཁན་དེ་ལྟ་སྟངས་དེ་འདི་འདྲའི་རོ་ཅིག་རེད་བ་ཁོ། ཨ་ནི་འདི་ར་ག་རེའི་ཁྲོད་ནས་འགྲིག་གི་རེད་བ་ཟེར་མཁན་དེ་ང་ཚོའི་སྤྱི་ཚོགས་ནང་ཤུགས་ཆེན་པོ་ད་ང་ཚོ་ཟེར་ཡ་མ་འཛམ་གླིང་ཁྱོན་ཡོངས་ལ་འདི་འདྲའི་རོ་ཅིག་རེད་རེད་བ། ཨ་ནི་མི་གཉིས་ཀྱི་བར་ར་འཕྲོད་ཡ་དེ་ད་ག་རེ་ཡིན་ནའི་འདི་མ་འགྲིག་པ་ག་རེ་ཡོད་རེད་ཟེར་ཞིག་ར་འཕྲོད་ན་ད་ག་ར་བ་ཟེར་ཞིག་འདི་ལྟ་སྟངས་གཅིག་རེད། ཨ་ནི་གཉིས་པ་དེ་ང་ཚོ་བོད་སྐད་ཡིག་གི་སོ་སོའི་ག་ཚོད་ལྟོ་སྐྱེལ་ཐུབ་མ་ཟེར་ཞིག་རེད་བ། ང་ཚོ་དཀའ་ངལ་གཅིག་འདི་འདྲའི་གི་ལྟ་སྟངས་དེ་ང་ཚོ་སྤྱི་ཚོགས་ནང་འདུག་ལྟ་དུས་ཤུགས་ཆེན་པོ་ཡོད་བཟོ་འདྲ་ཞིག་འདུག་ཨ་ནི་འདི་སྒང་ལ་ང་ཏོག་ཙམ་སྐད་ཆ་དེ་བཤད་སྙིང་བྲོད་སོང་བ། དེ་བྱེད་དུས། ད་འདི་སྐད་ཡིག་ཟེར་མཁན་དེ་མི་གཉིས་ཀྱི་ཕན་ཚུན་གྱི་གོ་བརྡ་སྤྲོད་པའི་གི་ལག་ཆ་འདི་འདྲ་ཅིག་རྩ་བ་ཉིད་ནས་རེད་མི་འདུག་ཟེར་ཡ་དེ་ད་ངས་རྡོག་རྡོག་ཤོད་དེ་དེ་རེད། ད་སྐད་ཡིག་ཁོ་རང་རང་དངོས་གནས་དྲང་གནས་མི་རིགས་ཀྱི་རིག་གཞུང་ངོ་མ་ཡིན་པའི་རྒྱུ་མཚན་དེ་ང་དེ་རྣམ་པ་ཚོ་ལ་དཔེ་མཚོན་གཅིག་གཉིས་ཤོད་པ་ཡིན་ན། ད་ལྟ་ང་ཚོ་སའི་ཀོ་ལོ་ཇི་རེད། དེ་ནས་ལྷག་པར་དུ་ད་ནིའུ་རོ་ལིང་གུ་སི་ཊིག་ལབ་དུས་དབང་རྩའི་གི་སྐད་བརྡ་རིག་པ། ད་འདི་སྤྱིའི་སྒང་ནས་ཞིབ་འཇུག་བྱེད་ཡོང་དུས་ཙང་ནས། ད་དེ་སྐད་སོ་སོ་གི་ནུས་པ་དང་ལྷག་པར་དུ་ད་ང་ཚོ་བོད་ཀྱི་སྐད་དེ་མ་འདྲ་བ་ཞེ་པོ་ཅིག་ཡོད་རེད་གོ། རྩ་བའི་སྐད་ཡིག་ཁོ་རང་ངོ་གདོང་སྒང་ནས་བལྟས་པ་ཡིན་ན་སྐད་བརྡ་རིག་པ་སྒང་ནས་བལྟས་པ་ཡིན་ན་འཛམ་གླིང་འདིའི་སྒང་ལ་སྐད་ཡིག་དེ་ལ་བརྟེན་བྱས་ཁ་ཐུག་ཁོ་རང་དབང་རྩ་ལ་འགྱུར་བ་ཤུགས་ཆེན་པོ་ཞེ་པོ་བཏང་ཐུབ་མཁན་གྱི་སྐད་ཡིག་གསུམ་རེད། ཨ་མ་ཛོ་ནི་ཡ་ཟེར་མཁན་དེ་བྱས། ཨ་ནི་དེ་ནས་ང་ཚོའི་བོད་ཡིག་དེ་བྱས། ཨ་ནི་དེ་ནས་ད་དེ་ག་རེ་ཟེར། ད་ཧྥི་ལི་པིན་གྱི་ཡིན་དུ་བ་ཅིག་ལ་སྐད་ཅིག་ཡོད་རེད། ཡིན་ན་སྐད་གཞན་པ་དེ་གཉིས་ཆ་ལ་ཡི་གེ་ཡོད་མ་རེད་ཁོ། སྐད་གཅིག་པོ་རེད། ད་སྐད་ཡོད་པ་ཡི་གེ་ཡོད་མཁན་དེ་ང་ཚོ་བོད་ཡིག་གཅིག་པོ་རེད། འདི་རྩ་བའི་གི་མི་ཆ་ཚིག་གི་འོག་ལ་རྒྱག་ཡག་གི་ཐ་སྙད་དེ་ཅིག་རེད། ང་ཚོ་དབྱིན་ཇི་ཡིན་ན་ཡིན་ཡོད་རེད་འདུག་ལ་ཕལ་ཆེར་བཞི་ཙམ་ཅིག་རེད་བ། ཨ་ནི་བོད་སྐད་ནང་ལ་འདི་འདྲ་200ལྷག་ཅིག་ཡོད། ད་དེ་ཅིག་གི་ནུས་པ་ད་ལས་སླ་པོ་རེད་བཤད་ན། མི་ངས་ཁོ་རང་མཐོང་སོང་ལབ་ན་གཅིག་རེད་བ། ཁོ་རང་འདི་ལ་འདུག་ཟེར་ན་རྦད་དེ་ལོགས་ཀ་རེད་པས། དེ་གི་ཚིག་གི་ནུས་པ་ལ་དེ་ཁ་ཐུག་ཁ་ཐུག་ང་ཚོ་ཀླད་པ་ལ་འགྱུར་བ་བཏང་ཡ་དེ་རྦད་དེ་ལོགས་ཀ་ཆགས་ཡོད་རེད། ད་འདི་གི་སྐད་ཀྱི་ཐུན་མོང་མ་ཡིན་པའི་ནུས་པ་ཡོད་དེ་ངས་འདི་ད་ཤུགས་ཆེ་ཤོས་དེ་ད་ལྟ་ཡི་གེ་ཡོད་པ་སྐད་ཡོད་པ་དེ་ད་བོད་སྐད་གཅིག་པོ་རེད། དངོས་གནས་བྱས་ན་འདི་སྐད་ཀྱི་ནུས་པ་ཟེར་མཁན་དེ་ད་མི་ལ་ཅིག་ར་འཕྲོད་པ་ཙམ་མ་ཡིན་པའི་མིའི་གི་དབང་རྩ་ལ་འགྱུར་བ་བཏང་ཐུབ་དགོས་རེད། དབང་རྩའི་འགྱུར་བ་ག་ཚོད་ཐེབས་པ་དེའི་ཚོད་ཀྱིས་རིམ་པས་རིམ་པས་བྱས་ནས་ཨ་ནི་ཁོ་ཚོ་གི་ཇིན་ཟེར་གྱི་འདུག་ཁོ་རིགས་རྫས་ཁོ་རང་འགྱུར་བ་ཐེབས། ཨ་ནི་དེ་ལ་བརྟེན་ནས་ང་ཚོ་བོད་མི་རིགས་ཟེར་དེ་འདི་འདྲའི་གྲུབ་ནས་ཡོང་ཆོག་གི་རེད་མ་གཏོགས། གཞན་པ་ཞིག་ལ་བརྟེན་ནས་ཡོང་ཆོག་གི་མ་རེད། ཁོ་འདི་འདྲའི་སོང་ཙང་ད་དཔེར་ན་ཆ་རོགས་བཞག་པ་ཡིན་ན་འདི་འདྲ་རེད། ད་དེ་ངས་དབྱིན་ཇི་སྒང་ལ་ཅིག་བྲིས་འདུག་བ། ད་རྣམ་པ་ཚོས་དེ་ལ་ལན་རོགས་རྒྱབ་ན་ག་འདྲ་རྒྱབ་ས་རེད་ད་ཁོ། རེད་བ། དབྱིན་ཇི་སྒང་ལ་རྣམ་པ་ཚོས་ག་འདྲ་ལན་རྒྱབ་ས་རེད་བ། ད་འདུག་བ། ལམ་ཁ་སྒང་ལ་ཁྱི་འདྲ་བོ་དེ་འདྲ་ཅིག་ཡ་ང་བ་ཅིག་གྲོངས་བསྡད་པའི་ན་རོ་ཁོ། དེ་འདྲ་ཞིག་འདུག་ཟེར་ལབ་པ་ན་ཁྱེད་རང་དབྱིན་ཇི་སྒང་ལ་ལན་ག་འདྲ་རྒྱབ་ས་རེད་བ་ཁོ། རེད་བ། དེ་ལ་ག་འདྲས་སོང་ས་རེད་དེ་ལ། དབྱིན་ཇི་སྒང་ལ་ཅིག་ཤོད་པ་ཡིན་ན་རེད་བ། ད་འདི་བ་ཅིག་ཁྱི་འདྲ་བོ་ད་ག་རེ་ཡིན་ན་ཤི་མི་ཡིན་ན་ག་རེ་འདི་འདྲའི་ཡ་ང་བོ་ཅིག་དངོས་གནས་ལམ་ཁ་སྒང་ལ་གྲོངས་བསྡད། འོ་འདི་ལ་འདི་འདྲ་ཞིག་གྲོངས་ཤག་ལབ་ན། དབྱིན་ཇི་སྒང་ལ་ལན་ཅིག་བརྒྱབ་ན་ག་འདྲ་ཞིག་བརྒྱབ་ས་རེད་བ། ཁོ་འདི་རེད། འོ་འདི་འདྲའི་འདྲ་བོ་ཅིག་ལབ་དགོས་རེད་བ། ད་ཁོ་དེ་འདྲ་ཞིག་རེད། ཨ་ནི་འདི་ནས་ད་འདི་བོད་ཡིག་སྒང་ནས་ག་འདྲ་ཞིག་ལབ་དགོས་རེད་བ། བོད་ཡིག་སྒང་ལབ་དུས་དེ་ཨ་ཁ་སྙིང་རྗེ་ཁ་འདྲ་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ད་ཨོ་ཊོ་མེ་ཊིག་ཡོང་གི་རེད། ད་འདི་དངོས་གནས་དྲང་གནས་རེད། ད་འདི་གི་ཅང་ད་དང་པོ་ཨ་ཁ་ཟེར་གི་རེད་བ། ད་ཕར་ཕྱོགས་དེ་ལ་དཔེ་ད་དབྱིན་ཇི་སྒང་ལ་ག་རེ་ཟེར་རི་སི་པེག་ཟེར་གི་རེད་བ། དེ་ཞེ་པོ་ཅིག་ཡོང་གི་རེད། ཨ་ནི་དེའི་གཞུག་གུ་དེ་སྙིང་རྗེ་ཟེར་དེ་ཨོ་ཊོ་མེ་ཊིག་བྲིས་ཡོང་གི་རེད་ཁོ། ཨ་ནི་དེ་ནས་གང་དྲག་ཟེར་ད་ང་ཅིག་ད་ག་རེ་བྱེད་ཀྱི་འདུག་ཟེར་གྱི་རེད་བ་ཁོ། དེ་ཡོང་གི་རེད། ཨ་ནི་ཨོཾ་མ་ཎི་པདྨེ་ད་འདིའི་གི་རྒྱུ་མཚན་དེ་གི་ད་ག་རང་ཁོ་རང་གི་ཚིག་གི་ངོ་གདོང་ཁོ་རང་རང་གི་ང་ཚོའི་བྱམས་པ་དང་བརྩེ་བ་དང་རེད་བ། དེའི་རང་བཞིན་ཁོ་རང་བྲིས་ཡོང་གི་རེད། ད་དངོས་གནས་དབྱིན་ཇི་ནང་འདི་ལབ་ཁོ་རང་ཤེས་ཀྱི་མ་རེད། ད་རྡོག་རྡོག་རེད་བ་ཁོ། འདིའི་གོམས་འདྲིས་ལ་འགྲོ་དུས་དབྱིན་ཇི་ནང་ལ་ད་ད་གིན་ཞུས་ཡོད་དེ་རེད། དེ་འདྲའི་ཤེས་ཡོང་དུས། ད་ལྟ་གི་སྐད་ཁོ་རང་ངོ་གདོང་གི་ཆ་ནས་ང་ཚོའི་གི་མིའི་བསམ་བློ་ནང་ལ་ཅིག་བྱམས་པ་དང་བརྩེ་བ་ཟེར་དེ་ཡ་སྦྱོར་བ་ཁོ་དེ་རང་བཞིན་གྱི་ལབ་ཡག་གི་ནུས་པ་ཁོ་རང་ཡོང་གི་ཡོད་མ་རེད། ད་རྡོག་རྡོག་རེ་ཤེས་པ་ཡིན་ན་རེད་བ། ད་བོད་སྐད་རང་བཞིན་ད་དེ་ཨོ་ཊོ་མེ་ཊིག་ཡོང་བ་རེད། ད་འདིས་ང་ཚོའི་ཕ་མེས་མི་རབས་ནས་མི་རབས་ལ་བརྒྱུད་ནས་རིག་གཞུང་དེ་སྐད་ཀྱི་ནང་ལ་ཆེ་སྐད་ཀྱི་ནུས་པ་ལ་བརྟེན་བྱས་ང་ཚོ་འདུག་ཤེས་པ། ད་ང་ཚོའི་བོད་སྐད་ཀྱི་ཨ་ཁ་སྙིང་རྗེ་གང་དྲག་ཟེར་ལབ་ནས་བསམ་བློའི་ནང་གཞན་པ་ཞིག་འཁོར་བསྡད་ནས་འདི་སྒྲ་གི་ནུས་པ་ཁོ་རང་གི་དགའ་རོགས་ཀྱིས་ང་ཚོ་གི་བསམ་བློ་འགྱུར་བ་བཏང་གི་རེད། ཨ་ནི་དེ་བཞིན་དུ་ད་ང་ཚོ་འདིའི་སྐད་དེ་ཅིག་ག་རེ་ཟེར་རེད། མི་གཉིས་ཀྱི་ཕན་ཚུན་གྱི་སྐད་ཆ་ཞིག་དོན་དག་ཅིག་ར་འཕྲོད་ཙམ་ཅིག་རེད་མ་སོང་ང་ཁོ་རང་ལོག་པ་ཅིག་རེད། ཨ་ནི་ད་ག་ནང་བཞིན་ང་ཚོ་དེ་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་དེ་འདི་རེད། དེ་གི་དོན་དག་དེ་ང་ཚོ་མི་80%་90་གོ་གི་མ་རེད་ལ། གོ་དགོས་ཀྱི་ཡོད་མ་རེད་ཁོ། ད་དཔེར་ན་ང་རང་ཚོས་ཨོཾ་མ་ཎི་པདྨེ་ཨོཾ་མ་ཎི་ཅིག་ཕྲེང་བ་རུ་སྐྱོར་བས་ན་རང་བཞིན་གྱིས་སོ་སོ་ལྷོད་ལ་བབས་ཡག་དང་། ཨ་ནི་འདིའི་གི་སྒྲ་གི་ནུས་པ་ལ་བརྟེན་ནས་ཅིག་བྱམས་པ་དང་བརྩེ་བ་རང་བཞིན་གྱིས་སླེབས་ཀྱི་ཡོད་རེད་ཁོ། འདི་རེད། ཨ་ནི་འདི་ཅིག་རེད། ཨ་ནི་དེ་ནི་དཔེར་ན་འདི་ཐ་སྙད་རུ་ཆ་བཞག་ན་ང་ཚོས་ཨོ་ད་ང་མི་ཅིག་ལ་ནག་པོ་བྱེད་དགོས་དུས་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་མཁན་ཅིག་ཡོད་མ་རེད་བ་ཁོ། ཡོད་མ་རེད་བ། ད་དངོས་གནས་འདི་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་གྱི་སྒྲ་དེ་ཡོང་ས་དེ་ག་ནས་ཡོང་བ་ཟེར་ན་དངོས་གནས་ཅིག་བྱམས་པ་དང་བརྩེ་བ་དང་འདི་འདྲའི་ཅིག་དང་འབྲེལ་བྱས་ཨ་ནི་ཁོ་ཡོང་གི་ཡོད་དུས་ང་ཚོའི་གི་ཆོས་ལུགས་གང་ནས་བཤད་པ་ན་ང་ཚོ་བོད་གངས་ཅན་དེ་འཕགས་མཆོག་སྤྱན་རས་གཟིགས་ཀྱི་གདུལ་ཞིང་ཡིན་ཟེར་ཏེ་འདི་སྒྲ་ཁོ་རང་རང་ག་ནས་ར་འཕྲོད་པར་ལྟ་དགོས། ཨ་ནི་འདི་ཅིག་ད་ང་རང་ཚོ་བོད་རིགས་གཞོན་སྐྱེས་དེ་ཚོ་ཡིན་པ་ན་ག་རེ་ཡིན་ན་ཅིག་མ་ཎི་རོ་ཅིག་ག་རེ་བགྲང་གི་ཡོད་ན་སྐྱེ་བ་ཕྱི་མ་ག་རེ་ཆགས་ཀྱི་ཡོད་ན་ང་ཡང་ཧ་གོ་མེད་རེད་བ། གོ་བཤད་ཐུབ་ཀྱི་མེད། ཡིན་ནའང་སྐྱེ་བ་འདིའི་ནང་ལོགས་ལ་ནི་དངོས་གནས་ཁོ་རང་བཞིན་གྱི་སྐད་ཀྱི་ནུས་པ་ལ་བརྟེན་ནས་ང་ཚོ་ཅིག་བྱམས་བརྩེ་གི་ཡོང་ངེས་ཅིག་མ་གཏོགས་100%་རེད། འདི་ངས་བཤད་བཞག་པ་འདི་འདྲ་གཅིག་པོ་མ་རེད། ད་ཁོ་དབང་རྩའི་ཚན་རིག་དང་ཨ་ནི་དེ་ནས་ནིའུ་རོ་ལིང་གུ་སི་ཊིག་སི་ཁོ་ཚོའི་སྒང་ནས་འདི་ཞིབ་འཇུག་བྱེད་ཡོང་དུས་ཨ་ནི་འདི་གི་བོད་སྐད་ཀྱི་མིའི་དབང་རྩ་ལ་འགྱུར་བ་ཐེབས་ཀྱི་ཡོད་པ། འགྱུར་བ་ལ་ཐེབས་པ་ལ་བརྟེན་ནས་སོ་སོ་གི་རིགས་རྫས་ཁོ་རང་འགྱུར་བ་ཐེབས་ཀྱི་ཡོད་པ། ཨོ་ད་འདི་འདྲའི་སོང་ཙང་ད་ལྟ་ང་ཚོའི་སྐད་ཡིག་ཟེར་མཁན་དེ་ད་རྩ་ཆེན་པོ་ཡིན་པའི་ཁུངས་སྐྱེལ་ར་སྤྲོད་དེ་ཚོ་འདི་འདྲས་རེད། དེ་བྱེད་དུས་ད་ངས་དཔེ་མཚོན་སྟབས་བདེ་ཅིག་སྒང་ནས་ཤོད་པ་ཡིན། ད་དེ་པ་ཅིག་གྲ་རྒྱས་རེ་བཏང་ན་ཞེ་དྲག་མང་པོ་རེད། ཨ་ནི་ཨོ་དེ་ཅིག་ཅིག་ཞུས་ན་བསམ་སོང་། ད་དེ་མང་པོ་བྱས། ཨ་ནི་དེ་ནས་ད་ང་ཚོ་ད་ལྟ་མིས་བཟོས་རིག་ནུས་ཟེར་ངས་ཞུ་དགོས་གཙོ་བོ་རུ་ཞིག་དེ་རེད། ཨ་ནི་ད་སྔས་མ་ང་ཚོ་གི་ཅིག་འཛམ་གླིང་གི་དེ་ཉིན་གྱི་ད་ཁོ་ད་གིན་ཞུས་པ་དེ་རེད། ཟ་ཡ་དང་གཏོང་ཡ་དང་བསྡད་ས་དང་དུག་ལོག་ཕར་ཕུད་ནས་སོང་ད་འཛམ་གླིང་གི་ཅིག་ཤེས་ཡོན་དང་ཨ་ནི་ང་ཚོའི་ཅིག་སྒྱུ་རྩལ་དང་འཚོ་བ་དང་འདུ་ཤེས་ལ་བརྟེན་ནས་པའི་གནས་ཚུལ་མང་པོ་ཞེ་པོ་ཅིག་ད་ཁོ་རང་བཞིན་གྱི་ད་ཁོ་གློག་རྡུལ་གྱི་ནང་ལ་ཕར་ག་རེ་ཟེར་འགྱུར་བ་རེ་ཞིག་ཐེབས་ཀྱི་འདུག་ཟེར་འགྲོ་བསྡད་པ་རེད། ད་དེའི་མགྱོགས་པོ་ཞེ་པོ་ཅིག་བར་སྐབས་ཅིག་ནས་ཧང་སང་ཡ་ཞིག་རྩ་བའི་ད་མི་ག་ལེ་ག་ལེ་འགྱུར་འགྲོ་འདི་ད་ང་ཚོ་སྐད་ཚོར་གི་མ་རེད་བ། ག་ཅིག་འགྲོ་བསྡད་པ་ད་འདི་འདྲས་ཕྱིན་ཡོང་དུས་ད། ང་ཚོས་ཀྱི་དཔེར་ན་གཅིག་གི་ གློག་ཆས་ཀྱི་ནང་ལོགས་དེ་ཧ་ཅང་གི་ནུས་པ་ཆེན་པོ་དང་མགྱོགས་པོ་ཅིག་རེད། དཔེར་ན་ཁ་སང་ང་ཚོ་དུ་བ་ལ་ཡ་ཞུ་རྒྱུ་བྱུང་། དཔེར་ན་ང་ཚོ་གི་ད་རྒྱུན་ནས་རིམ་པས་བྱས་ན་ང་ཚོ་དང་པོ་དེ་ང་ཚོ་སུ་ག་རེ་ག་རེ་ང་ཚོ་དཔེར་ན་ཏཱ་ལའི་བླ་མ་AI། ཨ་ནི་རྒྱལ་བ་རིན་པོ་ཆེ་གི་ཚབ་ཆ་ཚང་མཚོན་ཐུབ་ངེས་ཅིག་གི་ཨ་ནི་གློག་རྡུལ་གྱི་གང་ལྟར་ཏཱ་ལའི་བླ་མ་བྱེད་དགོས་ཀྱི་ཡོད་རེད་པ་ཁོ། ད་ག་ནང་བཞིན་ང་ཚོའི་ཆོས་དང་རིག་གཞུང་སྐད་ཡིག་ཡོངས་སུ་རྫོགས་པ་བོད་ཀྱི་ནང་ལ་ཕར་ཡག་པོ་ཞིག་གནས་རོགས་ཀྱི་སྤོར་མ་ཐུབ་པ་ཡིན་ན་ང་ཚོ་འདི་དཀའ་ངལ་དེ་ལྷག་གི་ཡོད་རེད། ཡིན་ན་འདི་གི་མ་འོངས་པ་ལ་འཛམ་གླིང་གི་ཁྱོན་ཡོངས་ལ་ཡང་ཅིག་ག་རེ་ཟེར་དགོས་རེད། ཅིག་བཟང་ཕྱོགས་དང་ངན་ཕྱོགས་ཀྱི་འགྱུར་བ་དང་སྣ་ཚོགས་ཡོང་སྲིད་ཀྱི་རེད། ཁོ་དཔེ་བརྗོད་རོགས་ཀྱི་ག་བ་བཏང་བཏང་རོགས་ཀྱི་ཡག་པོ་ཞིག་བཏང་ན་ཡག་པོ་ཡོང་གི་རེད། སྡུག་པ་ཞིག་བཏང་ན་སྡུག་པ་ཆགས་ཀྱི་རེད། ཡིན་ན་ཡང་ད་ང་རང་ཚོའི་གི་འགྲོ་ས་གི་ལམ་ཁ་དེ་འགྲོ་ཐུབ་པ་ཡིན་ན། ཨ་ནི་ང་ཚོ་མི་འབུམ་གཅིག་ལས་མེད་ནས་ཁོ་ཚོས་བེད་སྤྱོད་ཡག་པོ་ཞིག་བཏང་པ་ཡིན་ན་མི་ས་ཡ་གཅིག་གི་ནུས་པ་ཐོན་གྱི་རེད་ཁོ། རེད་པ། ང་ཚོ་དུ་བ་ལས་འགུལ་ཅིག་སྤེལ་དགོས་ཡིན་ན་འདྲ། སྐད་ཡིག་ཁྱབ་སྤེལ་གཏོང་དགོས་ཡིན་ན་འདྲ། མིའི་གི་རིག་གཞུང་ནང་འདྲེན་བྱེད་དགོས་ཀྱི་ཡོད་པ་ཡིན་ན། ད་འདི་འདྲས་བྱེད་ཡོང་དུས་ད་ང་ཚོ་འདིའི་གི་དཔེར་ན་ངས་འདི་དཔེ་མཚོན་ཞུ། རྒྱ་ནག་འདྲ་བོ་ཞིག་ན་2015་ནས་བྱས་ནས་ད་ཁོ་ཚོའི་གི་དམིགས་ཡུལ་དེ་ཧ་ཅང་རྒྱ་ཆེན་པོ་རེད། 2025་ལ་སླེབས་དུས་འཛམ་གླིང་གི་ཨང་དང་པོ་ཆགས་དགོས་ཡ། 2030་ལ་སླེབས་དུས་འཛམ་གླིང་གི་AI་གི་རྒྱལ་པོ་ཆགས་དགོས་ཀྱི་ཡོད་པ། ད་དེ་ལ་བརྟེན་ནས་འཛམ་གླིང་གི་ནང་ལ་ཡང་ཁོ་ཚོའི་གི་དབང་སྒྱུར་བྱེད་ཡ་གི་ནུས་པ་དེ་ཆ་ཚང་ཡོད་པ་ཁོ་ཚོས་མཐོང་གི་ཡོད་རེད་པ། ད་འདི་བྱེད་དུས་ད་ང་རང་ཚོ་གིས་ང་རང་ཚོ་ལ་དཔག་པའི་ང་ཚོ་འཛམ་གླིང་དབང་སྒྱུར་མི་དེ་མ་རེད་དེ། ང་རང་ཚོ་ང་རང་ཚོ་བདག་པོ་ཡག་པོ་ཞིག་རྒྱག་ཐུབ་དགོས་རེད་པ། ད་འདི་བྱེད་དུས། དཔེར་ན་ཁོ་ཚོ་གི་ཀྲེ་ཅང་མངའ་སྡེ་གི་ནང་ལོགས་ལ་གཞི་རིམ་སློབ་གྲྭ་ལ་ཡང་ད་ལྟ་AI་གི་སློབ་ཚན་དེ་ཅིག་ད་བཙུགས་ཚར་བ་རེད། རྒྱ་ནག་འདྲ་བོ་ཞིག་ཡིན་པས་ན། ད་ང་ཚོ་འདྲ་བོ་ཞིག་ན་གཞི་ནས་ད་ཟླ་ཉིན་ཞིག་ང་ཚོས་རང་དབུ་འདྲ་བོ་ཞིག་བརྒྱབ་ཅིག་བྱས་བསྡད་དགོས་རེད། ཡིན་ན་ཡང་ང་ཚོ་ཡང་རྗེས་ལུས་རང་ད་ཐེབས་ཡོད་མ་རེད་གོ། ད་ལྟ་ཏག་ཏག་ཅིག་དུས་ཚོད་དང་རན་པ་འདྲ་བོ་ཞིག་རེད། ཨ་ནི་དེ་འདྲ་སོང་ཙང་ད་འདི་ཅིག་ཧ་ཅང་གི་གལ་ཆེན་པོ་དང་ང་ཚོ་ད་འདི་སྒང་ལ་མ་འགྲོ་ན་གདམ་ག་མེད་པ་ཞིག་རེད་གོ། འོ་འདི་ཅིག་རེད། ཨ་ནི་དེ་ནས། གཉིས་པ་དེ་ད་དེ་འདྲའི་གི་མགྱོགས་ཚད་ཤུགས་ཆེན་པོ་ཞེ་པོ་སླེབས་དུས་ད་ང་ཚོའི་གི་འདས་པའི་བཙན་བྱོལ་བོད་མི་ཚོ་གི་ཤེས་ཡོན་གྱི་ལམ་ལུགས། ཨ་ནི་མ་འོངས་པ་ལ་ག་འདྲས་ཅིག་གི་སློབ་གསོའི་ལམ་ལུགས་ད་དེ་ཅིག་ཚང་མ་ང་ཚོས་ད་ལྟ་ནས་བསམ་བློ་བཏང་བྱས་པ་འགྱུར་བ་བཏང་ཆོག་ཆོག་ཅིག་མ་བྱས་པ་ཡིན་ན་འདས་པའི་ང་ཚོའི་ཅིག་སློབ་གསོའི་བརྒྱུད་རིམ་ཡིན་པ་དང་ཤེས་ཡོན་གྱི་ལམ་ལུགས་རེད། དེ་ཅིག་ཚང་མ་ལ་རྦད་ད་བེད་མེད་འདྲ་བོ་ཅིག་རང་བཞིན་གྱིས་ཆགས་འགྲོ་གི་རེད་གོ། ཨ་ནི་དེ་བྱེད་དུས་ང་ཚོའི་ངོས་ནས་ད་དཔེ་འདི་ལ་ང་ཚོ་ཅིག་བསམ་བློ་བཏང་ཤེས་ཀྱི་གནས་བབ་མང་པོ་ཅིག་ཕེབས་ཡོད་དུས། རྣམ་པ་ཚོ་གིས་ད་འདི་སྒང་ལ་རིམ་པས་འདི་སྒང་ལ་གྲོས་བསྡུར་མང་ཙམ་བྱེད་དགོས་ཡ། བསམ་བློ་མང་ཙམ་བཏང་དགོས་རེད་བ། དེ་འདྲའི་གི་ནུས་པ་དེ་སླེབས་དུས་ད་ང་ཚོ་མ་འོངས་པའི་ཁ་ཕྱོགས་དེ་ག་པར་འགྲོ་དགོས་རེད་བ། ཨ་ནི་འདི་ད་ལྟ་ནས་བསམ་བློ་བཏང་དགོས་དེ་ཧ་ཅང་གལ་ཆེན་པོ་རེད། ཨ་ནི་འདི་ལ་ང་ཚོ་འཆར་གཞི་ག་འདྲ་ཞིག་བཏང་དགོས་རེད། ཨ་ནི་དཔེར་ན་ང་ཚོའི་ལོ་10་གི་སྔོན་གྱི་ང་ཚོ་གི་ད་ལྟ་སློབ་གྲྭ་གི་བསླབ་གཞི་དང་ཨ་ནི་འདི་འདྲའི་ཅིག་གི་ད་མ་འོངས་པ་ལོ་20་རྗེས་ལ་ཕན་ཐོགས་ཀྱི་རེད་ཐོགས་ཀྱི་མ་རེད་ཞེ་དྲག་ཁག་པོ་རེད་ད། རེད་བ། ཨ་ནི་དེ་བྱས་ད་ད་ལྟ་གི་AI་དང་ལྷག་པར་དུ་ད་ལྟ་གི་GPT་ཟེར་ཡ་དེ་རེད། ChatGPT་ཟེར་ད་འདི་གི་ནུས་པ་ད་ང་ཚོའི་སྐྱེ་གྲུབ་རིག་ནུས་ཟེར་བ་རེད། ཁོ་རང་ཁོ་རང་གི་བསམ་བློ་དང་ཐག་གཅོད་བྱེད་ཡ་དང་ཁོ་རང་སྦྱོང་བརྡར་བྱེད་པའི་ནུས་པ་ལ་བརྟེན་ཡོང་དུས་ང་ཚོས་ཅིག་འདིས་ཟིན་པའི་ཤེས་ཡོན་ཅིག་ཧ་ལམ་དེ་ཟ་མཁན་འཐུང་མཁན་ཙམ་དུ་མ་ཟད་ནུས་པ་མེད་པ་ཅིག་ཆགས་ཀྱི་ཡོད་རེད་གོ། ད་འདི་ཚོ་ལ་ཡང་ང་ཚོ་ཡང་ཅིག་རྣམ་པ་ཚོས་ཅིག་ཐུགས་བསམ་བཞེས་མཁན་འདི་ཚོ་གིས་ད་ང་ཚོའི་སྤྱི་ཚོགས་སྒང་ལ་བགྲོ་གླེང་མང་ཙམ་བྱས། འདི་སྒང་ལ་ག་རེ་ག་རེ་བྱེད་དགོས་ཀྱི་ཡོད་མེད་ད་ལྟ་ནས་གྲ་སྒྲིག་མ་བྱས་པ་ཡིན་ན་སང་ཉིན་སྐབས་མཚམས་དེ་སླེབས་དུས་ཚང་མ་འགྱུར་ཚར་བའི་གཞུག་གུ་ང་ཚོ་འདི་ག་རེ་ཟེར་དགོས་རེད། གཞི་ནས་བསམ་བློ་རེ་འཁོར་བ་ཡིན་ན་དཔེ་ཕྱི་ཐག་ཆོད་པ་རེད་གོ། ད་འདི་དངོས་གནས་རྣམ་པ་ཚོ་ཚང་མས་དགོངས་པ་བཞེས་དགོས་པ་ཅིག་གལ་ཆེན་པོ་རེད་ཅེས་མཐོང་གི་ཡོད། ཨ་ནི་འདི་ནས། ད་ང་ཚོས་མདོར་བསྡུས་ན་ང་ཚོའི་གི་ཅིག་ཁ་གཏད་བཅག་དགོས་ས་དེ་ད་གཙོ་བོ་གཙོ་བོ་དེ་མི་ཆབ་སྲིད་སྒང་ནས་བཤད་ན་རྒྱ་ནག་གཞུང་རེད། ཨ་ནི་དེང་དུས་སྒང་ནས་བཤད་ན་ང་ཚོའི་གི་ད་དེང་དུས་ཀྱི་ཤེས་ཡོན་ཟེར་ན་མི་འདུག Modern Education ང་ཚོ་ཁ་གཏད་བཅག་ས་འདི་རེད། དངོས་གནས་དྲང་པོ་བཤད་ན་རེད་པ། ཨ་ནི་འདི་ཁ་གཏད་བཅག་ཡ་ལ་ང་ཚོའི་གི་དེང་རབས་ཀྱི་ལག་ཆ་དེ་བེད་སྤྱོད་བཏང་ནས་དེང་རབས་སྒང་ལ་ཁ་གཏད་བཅག་ནས་འགྲོ་བ་རེད། ད་ཁ་གཏད་ཟེར་དགོས་རེད། ཁོ་མཉམ་དུ་འགྲོ་ཐུབ་དགོས་རེད་མ་གཏོགས། ད་ང་ཚོ་སྲོལ་རྒྱུན་གྱི་ལག་ཆ་ཅིག་འཁྱེར་བྱས་ཨ་ནི་དེང་དུས་ལ་ཁ་གཏད་གཅོག་ཡ་ཁོ་རང་ཡོད་མ་རེད་ལ། དེ་བཅག་ག་བྱས་ནས་ང་ཚོ་ལྐུགས་པ་རེད་ད་ཁོ། ཨ་ནི་འདི་འདྲའི་སོང་ཙང་ཁོ་འདི་ང་ཚོའི་གི་སོ་སོའི་ར་འཕྲོད་པ་དང་འཕྲོད་པའི་སྒང་ནས་ད་ང་ཚོ་ག་རེ་བྱེད་ཀྱི་འདུག་ཅིག་ལྟ་དགོས་དེ་དཔེ་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་ཡོད། ཨ་ནི་ད་གིན་ཞུ་རྒྱུ་འདི་རེད། ང་ཚོ་ཅིག་ཁ་ཕྱིར་བལྟས་ཀྱི་ཤེས་ཡོན་འདི་དངོས་གནས་ད་ང་ཚོ་དེ་བསམ་བློ་བཏང་དགོས་འདུག་གོ། ད་འདི་འདྲའི་ཅིག་ནང་ང་ཚོ་དུས་ཚོད་རེ་འཕྲོ་བརླག་ཕྱིན་བྱས་འགྲོ་བ་ཡིན་ན་དཔེ་ཧ་ཅང་གི་ང་ཚོ་མི་རབས་ཀྱི་བྱུང་དང་ཨ་ནི་མ་འོངས་པའི་མི་ཐོག་ལ་དཔེ་དཀའ་ངལ་ཆེན་པོ་འཕྲད་ཡ་རེད་ཤག་གོ། དེ་ཅིག་ནང་ང་ཚོ་ཅིག་འདིའི་རྫུན་པ་ཅིག་དང་འཁོན་སེམས་ཅིག་གི་ནང་ལ་འཁོར་བྱས་ཁོ་དུས་ཚོད་དེ་རྫོགས་པ་ན་ཞེ་དྲག་ཕངས་པོ་རེད། དེ་ནི་ད་མདུན་ལ་ཅིག་འཁོར་བ་ཡིན་ན་ད་ཧ་ཅང་གི་གལ་ཆེན་པོ་འདྲ་ཅིག་ཞེ་པོ་ཅིག་ཆགས་ཀྱི་འདུག་འདི་ངས་དཔེ་མཚོན་ཞུས་ཡོད། དཔེར་ན་ཉི་ཧོང་དང་ཨ་རི་ལ་ཆ་བཞག་ན་རེད་བ། ཁ་རྒྱབ་ལོགས་ལ་ཅིག་ལོག་པ་ཡིན་ན་ཕྱིར་བལྟས་བྱས་པ་ན་ད་འདི་པར་རིས་སྒང་ལ་ཡོད་པ་ནི་མི་འབུམ་ཕྲག་མང་པོ་མི་ཤ་རེད་བ་ད། རེད་བ། ད་འདི་ལས་ལྷག་པའི་འཁོན་འཛིན་གྱི་ག་བ་ཡོད་རེད་བ། ཡིན་ནའི་ཁ་མདུན་ལ་འཁོར་ན་ཁོང་གཉིས་ལ་སྐད་སྐད་རྩོད་ཡ་ལྷག་ཡོད་མ། ད་ཁོང་གཉིས་ཀྱི་ཐུན་མོང་གི་སུ་ལ་ཁ་གཏད་བཅག་དགོས་འདུག་ཨ་ནི་ཁོང་རང་གཉིས་ལ་ཐུན་མོང་གི་ཁེ་ཕན་ག་རེ་འདུག་འདི་སྒང་ལ་འགྲོ་བ་ཡིན་ན་དཀའ་ངལ་ཅི་ཡང་ཡོད་མ། ད་དེ་རྗེས་ནས་ཡོང་དེ་ཅིག་ཁོ་འགྲན་བསྡུར་དང་ཕྲག་དོག་དང་དེ་འདྲ་ད་ཡོང་སྲིད་ཀྱི་རེད་བ། ཡིན་ནའི་དེ་ འཛམ་གླིང་སྤྱི་ཡོངས་སྒང་ནས་བཤད་པ་ཡིན་ན་ཁོ་ཡར་རྒྱས་ཟེར་ནས་འདི་སྒང་ལ་འགྲོ་གི་ཡོད། ད་ཁོ་ཡང་ཅིག་ཕྲག་དོག་རང་བྱས་པ་ནི་སེམས་པ་མ་སྐྱིད་པ་མ་ཞིག་ད་ཞེ་དྲག་བཤད་ཁག་ཡོད་མ་རེད་པ། ཁོ་ཡང་འགྲན་བསྡུར་བྱས་ནས་འགྲོ་བ་ཡིན་ན་འགྲོ་སྟངས་གཅིག་རེད། འདི་འདྲ་སོང་ཙང་ད་ང་ཚོས་ཅིག་སོ་སོའི་ངོས་ནས་ད་དེ་རྩ་བའི་ད་ང་ལ་ཇུས་གཏོགས་ཟེར་མཁན་ཡོད་མ་རེད། དེ་ཡིན་ནའི་རྣམ་པ་ཚོ་ལ་ཅིག་ཁོ་ག་རེ་ཟེར་དགོས་རེད། སོ་སོའི་བསམ་ཚུལ་དེ་ཤོད་པ་ཡིན་ན་དེ་ཐུགས་ཕན་འགྲོ་ཞིག་གསུང་མི་ཡོང་བསམ་གྱི། འོ་འདི་འདྲ་རེད། ད་འདི་ནས་ད་ང་ཚོའི་རྣམ་པ་ཚོ་དེ་རིང་ཡང་ཞུ་དགོས་ཡ་གཅིག་དེ། ད་འདི་ནང་ནས་ང་ཚོའི་ལས་གཞི་དེ་ཡར་རྒྱས་རིམ་པས་གཏང་དགོས་ཡོད་དུས། ད་ང་ཚོའི་སྲོལ་རྒྱུན་གྱི་ཆོས་དང་རིག་གཞུང་ལྟ་གྲུབ་ལོ་རྒྱུས། ད་འདི་རྗེས་ང་ཚོའི་སྐད་ཡིག་ཤེས་ནས་ཡོད་འདུག་ཕར་བསྒྱུར་དགོས་ན་འདྲ་ཚུར་བསྒྱུར་དགོས་ན་ང་ཚོ་དཀའ་ངལ་མི་འདུག་རྒྱུ་ཆ་དེ་ཚོ་ཕུན་སུམ་ཚོགས་པོ་འདུག་ད་དཀའ་ངལ་ཅིག་ག་རེ་ཆགས་པ་ཟེར་ན། ད་དེང་རབས་ཀྱི་ཤེས་ཡོན་དེ་ང་ཚོའི་གི་ད་བོད་ཀྱི་རིག་གཞུང་ནང་ཆ་ཚང་བ་ཅིག་དགོས་ཀྱི་ཡོད་རེད་པ། དེ་བྱེད་ཡོང་དུས་ད་ང་ཚོའི་རྒྱུ་ཆ་མི་འདུག་དེ་མེད་དུས་ད་ཁ་སང་ང་ཚོ་དེ་ཁོང་རྣམ་པ་ཚོ་ཞུས། ང་ཚོ་ཝ་ཤིང་ཊོན་དུ་བ་ལ་ང་ཚོ་ཚོགས་འདུ་རིམ་པ་མང་པོ་ཚོགས་པ་ཡིན། དེ་བཞིན་ད་ཉུང་མཐའ་ལ་ང་ཚོ་དེང་དུས་ཀྱི་ཤེས་ཡོན་ད་Modern Education་ཟེར་བ་རེད། དེ་འདྲའི་ཅིག་གི་དེབ་500་ཞིག་ཉུང་མཐའ་ལ་དེ་འདྲ་ཅིག་ང་ཚོ་བོད་ཡིག་ནང་ལ་ངེས་པར་དུ་ཕབ་དགོས་འདུག་ཨ་ནི་འདིའི་ཕབ་ཡ་དེ་ངའི་རེ་བ་དེ་རྒྱབ་ས་དེ་གཅིག་དེ་མེད། ད་ང་ཚོ་ཤེས་ཡོན་པ་དང་ཨ་ནི་ལྷག་པར་དུ་ལོ་ཙཱ་བ་དེ་ཚོའི་ཕྲག་ལ་བབས་པའི་ལས་འགན་ཅིག་ད་རེད། ཡིན་ན་ཡང་འདུག་བྱང་ཨ་རིའི་ནང་ལོགས་ཀྱི་མི་འབོར་ཞིབ་བཤེར་དང་དེ་ཚོ་ཚང་མ་ཅིག་ལྟ་ཡོང་དུས། ལོ་ཡང་རྒན་པ་དང་ལོ་རྒས་པོ་ཕེབས་དུས་དཔེ་མང་པོ་འདུག་ཨ་ནི་དེ་རྗེས་ག་འདྲས་འདུག་ཡང་ཡག་པོ་ཞིག་འཚོལ་དུས། ད་ང་རང་ཚོ་གི་རྒྱ་གར་ནས་དངོས་གནས་ཤེས་ཡོན་ཡག་རུ་ཡག་ཚད། ཉམས་མྱོང་ཡག་རུ་ཡག་ཚད། དེ་ནས་དགེ་རྒན་ཟུར་པ་གཞུང་ཞབས་ཟུར་པ། དེ་ནས་གཞུང་ཞབས་ལས་ཐོག་དེ་འདྲས་ཕེབས་སྐྱོད། ད་གང་ལྟར་དྲག་རེ་དྲག་ཚད་དེ་ཚོའི་ནང་ནས་བརྒྱ་ཆ་རུ་དུ་མང་དེ་དེ་ལ་ཕེབས་ཤག་བྱང་ཨ་རིའི་ནང་ལོགས་ད་ཨ་རི་དང་ཁེ་ན་ཌའི་ནང་ལ་ཕེབས་དུས། ད་ང་ཚོས་གི་ག་རེ་ཞུ་གི་ཡོད་ཟེར་ན། ད་ཁོང་རྣམ་པ་ཚོ་གི་ཏུ་ལྟ་དུས་ཕལ་ཆེར་མང་ཆེ་བ་དེ་སོ་སོའི་ད་མི་ཚང་སྐྱོང་ཡ་དང་བུ་གུ་ཚོ་ཅིག་ཁོ་ལམ་ཁ་ཅིག་བཟོ་དགོས་རེད་པ། དེ་ཚོ་ཧ་ལམ་མང་ཆེ་བ་ཅིག་གི་འགྲིག་བསྡད་པའི་བཟོ་འདྲ་ཅིག་འདུག་རོབ་རྩེ་རོབ་བྱས་པ་ཡིན་ན། ད་དེ་སོ་སོའི་གི་མི་ཚེ་གི་ཚེ་ལྷག་ལྷག་མ་ཡོད་པ་དེ་ད་ང་ཚོ་མཉམ་དུ་ཡིན་གཅིག་མིན་གཅིག་མཉམ་འབྲེལ་བྱས་བྱས། ཨ་ནི་ང་ཚོ་དེང་དུས་ཀྱི་ཤེས་ཡོན་གྱི་ད་གང་ལྟར་དེབ་500་ཅིག་ང་ཚོ་ཐབས་བརྒྱ་ཇུས་སྟོང་སྒང་ནས་འབད་བརྩོན་བྱས་བྱས་ད་འདི་བོད་ཡིག་ནང་ལ་ཕབ། ཨ་ནི་དེ་ཕབ་པ་ལ་མི་ཤེས་ཡོན་ཡོད་མཁན་དང་བསྒྱུར་ཐུབ་མཁན་དེ་གཅིག་གིས་བསྒྱུར། ཨ་ནི་བསྒྱུར་མ་ཐུབ་མཁན་དང་འདི་འདྲ་ཡོད་པ་ན་ཡང་གཅིག་སོ་སོ་གི་དེབ་རེ་ལས་གཞན་དག་བཏང་ཐུབ་ཡོད་ན་འདྲ། ཨ་ནི་མི་གཉིས་གསུམ་མཉམ་དུ་འཛོམས་དགོས་ཡོད་ན། ད་གང་ལྟར་ག་འདྲའི་མང་པོ་ག་འདྲ་བྱས་ནས་མ་འོངས་པའི་ལོ་ཁ་ཤས་ཀྱི་ནང་ལོགས་ལ་ཡང་ང་ཚོ་དེ་དེབ་དེ་གཅིག་བོད་ཡིག་ནང་ཅིག་ཕབ་པ་ཡིན་ན། ཨ་ནི་དངོས་གནས་དྲང་གནས་མ་འོངས་པ་ལ་ཡང་ཏཱ་ལའི་བླ་མའི་དབུ་ཁྲིད། ཨ་ནི་བཙན་བྱོལ་བོད་མི་མང་གི་རྒྱ་གར་ལུང་པར་བསྡད་ནས་ང་ཚོའི་ཆོས་དང་རིག་གཞུང་སྲོལ་རྒྱུན་གྱི་རིག་གནས་དང་དངོས་གནས་དྲང་གནས་བདག་པོ་ཡག་པོ་རྒྱག་ཐུབ་འདུག་ད་འདི་ནས་རྣམ་པ་ཚོ་བྱང་ཨ་རི་ནང་ཕར་སྤོར་བྱས་ནུབ་ཕྱོགས་ཀྱི་སྟོབས་ཆེན་རྒྱལ་ཁབ་ནང་ལ་ཕྱིན་བྱས། ཨ་ནི་འདི་ནས་དེང་དུས་ཀྱི་ཤེས་ཡོན་གྱི་དངོས་གནས་དྲང་གནས་ད་དེབ་500་ཟེར་ནས་ཁོ་འདི་ད་གྲངས་ཀ་ཙམ་ཅིག་རེད། ཁོ་ངས་ཅིག་བཤད་སྟངས་འདྲ་བོ་ཅིག་རེད་མ་གཏོགས། དེ་འདྲས་ཅིག་ང་ཚོ་ཚང་མས་མཉམ་རུབ་བྱས་ནས་སོ་སོའི་གི་རིག་གཞུང་ནང་ལ་ཕབ་ཐུབ་པ་ཡིན་ན། ད་ང་ཚོའི་ལས་འགན་འདི་དཔེ་ཡག་པོ་ཞིག་གྲུབ་ཤག་འདི་མ་འོངས་པའི་བྱུང་རབས་ཀྱི་ནང་ལོགས་ལ་དངོས་གནས་བོད་པ་མང་པོ་ཅིག་བྱང་ཨ་རི་ནང་འགྲོ་ནས་ག་རེ་བྱས་ཟེར་དུས། འདི་ཁོ་ཚོའི་གི་མི་ཚང་ཅིག་གི་འཚོ་བ་སྐྱེལ་ཡ་ཙམ་མ་ཡིན་པར། དངོས་གནས་མི་རེ་རེས་དེ་བསྒྱུར་མཁན་དེ་འདྲ་ཡོད་རེད། ཡིན་ནའི་ད་ཁོ་རྒྱ་མཚོའི་ནང་ལ་དེབ་ཅིག་བསྒྱུར་རེད་ཟེར་ན་ག་པར་འགྲོ་ནས་ཧ་གོ་བ་མ་རེད། གཅིག་པུ་དེ་ལོ་རྒྱུས་དེ་འདྲ་ཡོད་མ་རེད། ད་ང་ཚོ་རྡོག་རྡོག་བྱས་ནས་ཀོ་ལེག་ཤན་འདི་འདྲ་ཡག་པོ་ཅིག་བཟོས་པ་ཡིན་ན། དེ་ང་ཚོ་མ་ཐུབ་པ་གང་ཡང་མི་འདུག་དྲང་པོ་བཤད་ན་རང་ད་གཙོ་བོ་དེ་མིའི་འཚོ་བ་དང་འདི་གི་འདུ་ཤེས་རེད། ལྷག་པར་དུ་ད་མི་རྒན་རབས་པ་འདི་གྱད་རེད། དངོས་གནས་དྲང་གནས་སོ་སོའི་མི་རིགས་ལ་ཞེན་ཁོག་ཡོད་རེད། ལ་རྒྱ་ཡོད་རེད། ཨ་ནི་སོ་སོའི་གི་ཚེ་ལྷག་དེ་ཏན་ཏན་འདི་སྒང་ལ་ཡང་ཁོ་བཏང་ཡ་ལ་ཡང་ངས་ང་རང་གི་བསམ་པ་ཞིག་ན་ཏན་ཏན་ཐུག་ཐུབ་ཡོད་རེད་བསམ་གི་འདུག་གོ། དེ་བྱེད་དུས་ད་ང་ཚོ་ཡིན་གཅིག་མིན་གཅིག་མཉམ་དུ་སྣེ་ཁྲིད་བྱས། ང་ཚོ་མཉམ་འབྲེལ་བྱས་བྱས། ཨ་ནི་ད་གིན་ངས་ཁོང་ལ་ཞུས། ད་ང་ཚོས་ཞལ་འདེབས་ཞུ་གི་མེད། ཞལ་འདེབས་མེད་ཟེར། ང་ཚོ་དེ་ཉམས་ལེན་ཡིན་ཟེར་བ། ཨ་ནི་ཁྱོད་རང་གིས་དེབ་བསྒྱུར་ཡ་དེ་འགྲོ་སོང་བཏང་མེད་ན་ཁྱོད་རང་ཉམས་ལེན་བྱས་ནས་འགྲོ་སོང་བཏང་བ་རེད་མ་གཏོགས། དེ་ང་ཚོ་ལ་ག་རེ་ཟེར་བ་རེད། ཅིག་དངུལ་སྤྲད་པ་འདྲ་དེ་འདྲས་མིན་པ་བྱས་རེད་བ་ཁོ། དེ་བྱས་ནས་ཨ་ནི་བསྒྱུར་ཐུབ་མཁན་དེ་བྱས་བསྒྱུར་ནས་གང་ལྟར་ང་ཚོ་མཉམ་འབྲེལ་ཅིག་སྒང་ནས་ནི་ང་རང་འདྲ་བོ་དེ་ད་མཉམ་འབྲེལ་དེ་ད་ནུས་པ་ཆེ་ཤོས་མཐོང་གི་ཡོད། ད་འདས་པའི་སྒང་ནས་ང་ཚོ་ཆོས་ལུགས་ཁག་དེ་མཉམ་འབྲེལ་བྱས་པ་རེད། ང་ཚོ་ད་ལྟ་གཞོན་སྐྱེས་ཁག་མཉམ་འབྲེལ་བྱེད་ཀྱི་ཡོད། ད་མི་རབས་རྒན་པ་དེ་ཚོ་ང་ཚོ་མཉམ་འབྲེལ་བྱས་བྱས་པ་ཡིན་ན། ད་ང་ཚོ་བྱང་ཨ་རིའི་ནང་ལོགས་ལ་མང་པོ་ཞིག་ཡོད་དུས། ཨ་ནི་འདི་ཁ་སང་ང་ཚོ་ཝ་ཤིང་ཊོན་ནས་ཞུ་དུས། ཨ་ནི་འདི་ན་ང་ཚོ་གཅིག་གི་གནད་ཡོད་དང་སྐུ་ངོ་ཚོས་དཔེ་ཞེ་དྲག་གི་འདི་སྒང་ལ་དེ་འདུག་ག་ཚོད་རེད། གནང་འདོད་དང་དེ་འདྲས་འདུག་ཨ་ནི་ང་ཚོ་དེ་མུ་མཐུད་ནས་འདི་ལ་ང་ཚོ་ལས་ཀ་བྱེད་མཁན་ལས་བྱེད་བཙུགས་བཞག་ཡོད། ཨ་ནི་རིམ་པས་བྱས་བྱས་རྣམ་པ་ཚོ་ཆ་ཚང་ལ་འདུག་འབྲེལ་བ་ཅིག་ཞུ་གི་ཡིན། འདི་དངོས་གནས་དྲང་གནས་ང་ཚོ་འདི་བྱུང་བ་ཡིན་ན། མ་འོངས་པ་ལ་ང་ཚོ་བོད་ལ་ཅིག་ལོག་ཡག་གི་དུས་ཚོད་ཅིག་ཏན་ཏན་ཤར་གི་རེད། ཨ་ནི་དེ་དུས་ང་ནས་དེང་དུས་ཤེས་ཡོན་གྱི་དེབ་500་གི་ཀོ་ལེག་ཤན་ཅིག་བཟོས་བྱས་རེད་བ། ཨ་ནི་ང་ཚོ་བོད་ནང་ལུང་པ་ལ་ལོག་པ་ཡིན་ན་དངོས་གནས་རིན་ཐང་དང་སྲིད་ཇུས་ཡོད་རེད། ཨ་ནི་དེ་ནས་དངོས་གནས་ཏཱ་ལའི་བླ་མའི་དབུ་ཁྲིད་ནས་ཅིག་དེང་དུས་ཀྱི་ཤེས་ཡོན་སྲོལ་རྒྱུན་གྱི་ཤེས་ཡོན་གཉིས་ཆ་ལ་མ་འོངས་པ་ལ་ང་ཚོ་བོད་ལ་དངོས་གནས་དྲང་གནས་ལེགས་སྐྱེས་ཚད་དང་ལྡན་པ་ཞིག་ ཁྱེར་ནས་འགྲོ་ཡ་ཏན་ཏན་ཆགས་ཀྱི་རེད་བ་ཁོ། ཨ་ནི་དེའི་ཆེད་དུ་ང་ཚོ་མི་རེ་ངོ་རེ་ཐོག་ནས་བཤད་པ་ཡིན་ན་སོ་སོའི་མི་རིགས་ལ་ད་མི་སྔ་མ་ཡང་ཞེ་དྲག་གི་ཕྱག་ལས་དང་མང་པོ་གནང་ཡོད། ད་ཡང་བྱས་ཙང་ང་ཚོ་དེ་གོ་སྐབས་ཅིག་འདུག་བ། དུས་ཚོད་ཅིག་ཨ་ནི་གལ་སྲིད་འདི་འཕྲོ་བརླག་ཕྱིན་བྱས་ང་ཚོ་ལོ་10་དེ་15་ཅིག་ཕྱིན་པ་ཡིན་ན་ད་དེ་མི་ཐོག་དེ་རང་བཞིན་གྱིས་རྫོགས་འགྲོ་ཡ་དང་ནུས་པ་མེད་པ་ཆགས་ཀྱི་རེད། ཨ་ནི་འདི་ཆགས་པ་ཡིན་ན་གྱོང་དེ་སུ་ལ་རག་པ་སོང་ང་ཚོ་བོད་མི་རིགས་ལ་གྱོང་རེད། དངོས་གནས་ད་ཤེས་ཡོན་པ་མང་པོ་ཅིག་འཕྲོ་བརླག་ཕྱིན་པ་རེད་བ། ཨ་ནི་ང་ཚོ་འདས་པའི་ལོ་ངོ་60འི་ནང་ལོགས་ལ་གསོ་སྐྱོང་བྱས་བཞག་པའི་མི་མང་པོ་ཞེ་པོ་ཅིག་རང་བཞིན་གྱིས་ཁོ་ཚོ་ག་རེ་ཟེར་དགོས་རེད། སྤྱི་ཚོགས་ལ་ཕན་མ་ཐོགས་པའི་འཕྲོ་བརླག་འགྲོ་མཁན་བཟོ་འདྲ་ཆགས་ཀྱི་ཡོད་རེད་བ། ཨ་ནི་འདིའི་ཆེད་དུ་ད་ངས་དེ་ནས་རྣམ་པ་ཚོ་ཞུ་དགོས་དོན་དག་གཙོ་བོ་དེ་འདི་ཡིན། ད་འདི་ང་ཚོས་མཉམ་འབྲེལ་བྱས་བྱས་རེད་བ། ཨ་ནི་ང་ཚོ་དེ་བོད་མིའི་སྒྲིག་འཛུགས་ཡིན་ན་རེད། ས་གནས་མི་མང་གི་ད་ང་བོད་རིགས་ཚོགས་པ་དེ་ཚོ་ཡིན་པ་ཡིན་ན་རེད། ཨ་ནི་ང་ཚོས་དེ་ཅིག་ལས་ཀ་བྱེད་མཁན་དེ་འདྲའི་དང་བླངས་ཡོད། ང་ཚོ་ལས་གཞི་དངུལ་ཟེར་དེ་འདྲ་བཙུགས་ཡོད། ད་འདི་སྒང་ལ་ཡིན་གཅིག་མིན་གཉིས་རྣམ་པ་ཚོ་གིས་འཆར་གཞི་གང་ཐུབ་ཐུབ་ཅིག་ལེན་བྱས། ཨ་ནི་ང་ཚོས་ཅིག་ཤུགས་རྒྱབ་བྱས་པ་ནི་འདི་ནི་ང་ཚོ་མི་མང་པོ་རེད་བ་ཁོ། ཨ་ནི་འདི་འདྲའི་དཀའ་ལས་ཁག་པོ་གང་ཡང་མ་རེད། ཨ་ནི་འདི་བྱས་པ་ཡིན་ན་ད་ང་ཚོས་དེ་དང་མཉམ་དུ་མཉམ་དུ་ང་ཚོས་བསྒྱུར་གི་བསྒྱུར་གི་བྱས་གློག་ལ་སློབ་སྦྱོང་སྤྲད་གི་སྤྲད་གི་ཅིག་འགྲོ་བ་ན་ཨ་ནི་ལོ་བཞི་ལྔ་ཅིག་གི་རྗེས་ལ་ཨ་ནི་དེང་དུས་ཀྱི་ཤེས་ཡོན་ཉི་མ་རེ་རེ་འཛམ་གླིང་ག་རེ་བྱུང་བ་ཡིན་ན་ང་ཚོའི་སྐད་ཡིག་སྒང་ལ་བྱེད་ཐུབ་ཀྱི་རེད། ཨ་ནི་དེ་ལ་བརྟེན་བྱས་ང་ཚོའི་སྐད་ཡིག་གི་བཀག་རྒྱ་དེ་རྦད་དེ་གྲོལ་ཐུབ་ཀྱི་རེད། ཨ་ནི་དེ་གྲོལ་བ་ན་ང་ཚོ་མི་10་དུ་བ་ལས་ཀ་བྱེད་ན་འདུག་ད་འཛམ་གླིང་གི་ཤེས་ཡོན་ག་འདྲའི་མང་པོ་ག་འདྲ་བྱེད་དགོས་ན་སོ་སོའི་སྐད་ཡིག་སྒང་ལ་བྱས་བསྡད་པ་ཡིན་ན། ཨ་ནི་དེ་ནས་བར་དོན་གཅིག་ནང་ན་ཕར་ཕྱོགས་དེ་དབྱིན་ཇི་ཡིན་ན་ཁོ་དེ་སྐད་ཆ་བཤད་དགོས་ན་གནས་ཚུལ་སྤྲད་དགོས་ན་ག་རེ་བྱུང་ན་ཁ་ཐུག་ཁ་ཐུག་ཁོ་བྱེད་ཐུབ་ཀྱི་རེད་བ་ཁོ། ཨ་ནི་དེ་བྱེད་དུས་ད་གཞི་ནས་ང་ཚོའི་སྐད་ཡིག་ལ་རིན་ཐང་ཡོད་པ། ཁྲོམ་ར་ཡོད་པ། ཨ་ནི་རྒྱུན་གནས་ཐུབ་པ། ད་དེང་དུས་ཀྱི་ཤེས་ཡོན་གྱི་ཁོར་ཡུག་འདིའི་ནང་ལོགས་ལ་ང་ཚོའི་སྐད་ཡིག་ཅིག་མེད་པ་ཡིན་ན་ང་ཚོ་གཞོན་སྐྱེས་མང་ཆེ་བ་གིས་སློབ་སྦྱོང་བྱས་ཏེ་དེང་དུས་ཀྱི་ཤེས་ཡོན་རེད་མ་གཏོགས་ང་ཚོ་སྲོལ་རྒྱུན་གྱི་རིག་གཞུང་དེ་མ་རེད་བ་ཁོ། ད་ཅིག་གི་གྲྭ་པ་དང་དེ་ནས་ཅིག་ལོ་རྒྱུས་སྨྲ་བ་དང་ད་དེ་འདྲའི་ཅིག་ལྟ་གྲུབ་དང་དེ་འདྲའི་ནང་གི་དེ་ཏོག་ཙམ་ཡོད་རེད་མ་གཏོགས་80%དེ་དེང་དུས་ཀྱི་ཤེས་ཡོན་སྒང་ལ་འགྲོ་དགོས་ཀྱི་ཡོད་དུས། ད་འདི་གཅིག་གི་བར་དེ་ང་ཚོ་ག་ཚོད་རེད། འབྲེལ་བ་དེ་ག་འདྲས་བཙུགས་དགོས་ཀྱི་ཡོད་མེད། ལྷག་པར་དུ་ད་ང་ཚོས་རིམ་པས་བྱས་བྱས་ད་དེབ་དེ་བཅས་མཉམ་དུ་བསྒྱུར་ལུགས་བསྒྱུར་སྟངས་ཐབས་ལམ་ད་དེ་བཅས་ང་ཚོས་རིམ་པས་སྒོ་ནས་ཚད་དང་ལྡན་པ་ཞིག་སྟོན་གྱི་ཡིན་ལ། དེ་དང་མཉམ་དུ་མཉམ་དུ་ང་ཚོ་སྲོལ་རྒྱུན་གྱི་ནང་ལ་ཡོད་པ་དེ་བཅས་དེང་དུས་ཀྱི་ཤེས་ཡོན་གྱི་སབ་ཇེཀ་རེ་རེ་རེ་ལ་འབྲེལ་བ་ཡོད་པ་དེ་བཅས་ཟུར་ཅིག་བཏོན་བྱས། ཨ་ནི་ང་ཚོ་གཞོན་སྐྱེས་ཚོ་ལ་ཡང་སློབ་སྦྱོང་སྤྲད་པ་ན་དངོས་གནས་བོད་པ་དེ་བཅས་ཨ་རིའི་ནང་ལ་བསྡད་པ་ཡིན་ན་འདྲ། ད་ག་པར་བསྡད་པ་ཡིན་ན་དངོས་གནས་མ་འདྲ་བ་ཞིག་ཆགས་ཀྱི་རེད་ཁོ་ཏན་ཏན། འོ་དེ་འདྲ་ཅིག་ཡིན། ད་ཕལ་ཆེར་ངས་ཞུ་བ་དེ་དང་པོ་དེ་འདྲ་ཅིག་ཡིན། ཐུགས་རྗེ་ཆེ། དེ་ནས་རྣམ་པ་ཚོ་དྲི་བ་དྲིས་ལན་ག་རེ་ཡོད་པ་ཡིན་ན་གནང་རོགས་གནང་ཞུ་ཡིན། ཐུགས་རྗེ་ཆེ།